རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐད་གཏོང་འདི་བརྒྱུད་ནས་ད་ཡང་སེ་བཅར་དགོས་ཆགས་ས་རེད། དེ་རིང་ཁ་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་ནང་ལ་ག་ས་ག་ལ་ཡ་རྙོག་དྲ་འཕར་མ་ཅིག་ཡོང་གི་འདུག་ཨ། ནང་ཁུལ་འདི་འདི་འདྲའི་སྐབས་ལ་ཡ་ང་ཚོས་དགྲ་བོ་རྒྱ་དམར་གྱི་ཕྱོགས་ནས་གོ་སྐབས་ག་རེ་ཡིན་ནའི་ཁོ་ཚོ་ལ་ཡ་དགོས་ཡས་འདི་གོ་སྐབས་ལེན་སྲིད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ་སེམས་ཤུགས་ཡོད་པ། སོ་སོའི་གི་མི་རབས་རྒན་པ་ཚོ་ལ་ཡ་བཀའ་དྲིན་དྲན་གྱི་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལག་ལེན་གྱི་ཐོག་ལ་ཡ་འཁྱོལ་གནང་ཡས་ཀྱི་རེ་བ་དང་དེ་འདྲའི་ཐོག་ནས་ད་མཐོང་བ་དང་ཐོས་པ་འདི་ཚོ་ཞུས་ན་མེད་ཞིག་དཔེར་ན་ངའི་ཨ་མ་ལགས་སྡུག་པོ་ཞེ་པོ་མྱངས་གནང་རེད། ད་དེབ་བྲིས་གནང་བ་ཡིན་ན་དེབ་མང་པོ་བྲིས་གནང་ཡ་ཡོད་རེད། ཡིན་ནའི་བྲིས་གནང་ཐུབ་ཡོད་མ་རེད། ཁོང་གཤེགས་པ་རེད། ཁོང་གི་ལོ་རྒྱུས་མཁྱེན་པ་གང་ག་ལོ་མཉམ་དུ་བསྣམས་ཕེབས་པ་རེད། ད་ང་རང་གིས་གང་མཐོང་བ་དང་བསམ་ཚུལ་དེ་ད་ལྟ་བོད་ཆགས་དང་འཇིག་དེ་འདྲའི་སྐབས་སུ་མ་ཞུ་བ་ཡིན་ན་ཨ་ནི་ད་འགྲིག་མེད་པ་འདྲ། བཟོད་པ་འདི་ཡས་བཟོད་པ་སྒོམ་སྒོམ་དྲགས་པ་ཡིན་ན་ཕན་གྱི་འདུག་གནོད་ཀྱི་འདུག་འདི་ལྟ་དགོས་འདི་གལ་ཆེན་པོ་ཡོད་དུས་ངས་འདུག་སེ་ལོ་མང་ལོ་བཅུ་ཕྲག་བཟོད་བསྲན་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་ཁ་བཙུམ་བསྡད་པ་ཡིན་ན་ངན་པ་བརྒྱ་ཡན་ལ་འགྲོ་གི་ཡོད་པ་དེ་འདྲས་ཅིག་ཚོར་བྱུང་། དེ་འདྲས་ཡིན་དུས་ད་དེ་རིང་ང་རང་ཕ་ཕྱོགས་མ་ཕྱོགས་གང་ག་ལོ་དབུས་གཙང་ཡིན་བརྒྱུད་པ། ཨ་ནི་ད་ལྟ་དབུས་གཙང་གི་གཞོན་སྐྱེས་ཚོགས་པ་ཟེར་ཅིག་ད་ག་ལ་གང་འཚམ་གྱིས་མཁྱེན་གྱི་ཡོད་ཀྱི་རེད། དེའི་ནང་ལ་ཡ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་ཨབ་ཕྲུག་1076་ཙམ་ཅིག་གི་ནང་ལ་ཡ་ད་གང་ལྟར་བོད་ནང་ལ་སྔས་མ་བོད་པ་ནང་ཁུལ་ལ་ཡ་འགལ་ཟླ་བཟོ་བའི་སྐབས་ལ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། ཐེབས་དེ་ཁོ་རང་བཤད་ཀྱི་ཡོད་རེད། འདྲ་བོ་ཞེ་པོ་ཞིག་འདུག་ད་སོ་སོ་ལ་ཡ་ག་རེ་བྱུང་བའི་མྱོང་ཚོར་གྱི་ཐོག་ལ་ཡ་ཁུངས་སྐྱེལ་ནས་ཞུ་དགོས་རེད་བ། དཔེར་ན་ལྷ་རྒྱ་རི་སྒང་ག་བཙོན་ཁང་ནང་ནས་ལོ་20་ལྷག་བཞུགས་བྱས་མར་བུད་དེ་ཕོ་བྲང་གྱང་གོག་ལོག་ས་ཡོད་མ་རེད། གསོལ་ཇ་མཆོད་ས་གི་ཞལ་ཁ་ཡང་ལྷག་ཡོད་མ་རེད། ད་ག་ནང་བཞིན་ངའི་ནང་ངམ་རིང་ཀ་གཉིས་སྤོ་ལགས་པཱ་ལགས་པཱ་ལགས་ཀྱི་ཕྱོགས་ནས་ཨ་ཁུ་ལགས་པཱ་ལགས་འདི་འདྲའི་སྤོ་ལགས་བཞི་སྒང་ག་ཨི་མ་གང་བཙོན་ཁང་དང་དེ་འདྲའི་རིགས་ཐད་བྱས་མཐའ་མ་ངའི་པཱ་ལགས་དགུང་ལོ་26་ལ་གཤེགས་པ་རེད། རྒྱ་མི་ལ་ཡ་དཔེ་ལ་འཁྲབ། རྒྱ་མི་ལ་ཡ་རྒྱ་མི་དགོས་ཡས་འདི་བྱས་པ་ཡིན་ན། མངའ་བདག་ཡིན་ནའི་མི་ཚང་ཕྱུག་པོ་ཡིན་ནའི་བློ་གཉིས་སྲིད་ཇུས་ནས་ནི་དངུལ་ཚབ་སྤྲད་ཁང་པ་རང་འཇགས་སྤྲད་གོ་གནས་སྤྲད་བྱེད་ཀྱི་ཡོད་རེད། འདི་འདྲའི་གི་ཨ་ནི་རྒྱ་མི་ལ་ཁོ་རང་ཚོར་དགོས་ཡས་དེ་མ་བྱས་ཙང་བཙོན་ཁང་ནང་ལ་འདི་འདྲའི་ཟིག་བཞུགས་ཟེར་ད་ང་ཚོ་ལ་ཡ་ཉམས་མྱོང་མང་པོ་ཞུ་བྱེད་ཡོད་རེད། ཡིན་ནའི་བཙན་བྱོལ་ནང་ལ་འབྱོར་བའི་རྗེས་ལ་ཡ་འདི་འདྲའི་བཤད་ས་གང་ཡང་ཡོད་མ་རེད། འདི་འདྲའི་དྲན་མཁན་ཡོད་མ་རེད་ལ་འདི་འདྲའི་བཤད་ས་ཡང་ཡོད་མ་རེད། རེད་བ། ད་ད་ཆ་ལྷ་རྒྱ་རི་ལབ་དེ་མིང་སྟོང་པ་གཅིག་པོ་མ་གཞི་ལྷག་ཡོད་མ་རེད། མིང་སྟོང་པ་གཅིག་པོ། ང་ཡིན་ན་སློབ་གྲྭ་ལ་ཡ་གོམ་པ་རྒྱག་མ་མྱོང་། འཛིན་གྲྭ་དང་པོའི་ནང་ལ་ཉི་མ་གཅིག་འགྲོ་མྱོང་ཡོད་ནས་ག་ལ་རེད་བ། མི་ཚེ་ནང་ལ་ཉི་མ་གཅིག་འགྲོ་ཡས་བྱུང་བ་མ་བྱུང་། ག་ཟེར་ན་རྒྱ་མི་གི་གསར་བརྗེ་ལོག་སྤྱོད་ཀྱི་སྤུ་གུ་ཡིན་པར་བརྟེན་ནས་ངམ་རིང་ཞོལ་ནང་ལ་སློབ་སྦྱོང་གི་གོ་སྐབས་མ་སྤྲད་པ་ང་གཅིག་པོ་རེད། རྒྱ་གར་སླེབས་དུས་ཙམ་པ་ཀླད་པ་ཡས་སྦྱངས་པའི་ཡོན་ཏན་ཡོད་མ་རེད། ད་ག་ནང་བཞིན་རྒྱུ་ཡས་ཚང་མ་ཕོག་ནས་ཡོད་མ་རེད། ཡིན་ནའི་ལས་ང་ཚོ་ག་གེ་མེད་སི་ཁ་ ནང་ལ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཐོན་གྱི་ཡོད་མ་རེད། ག་ཟེར་ན། སོ་སོའི་གི་ཕ་མའི་ཕ་མ་གི་གོམས་གཤིས་ཅིག་གི་ཐོག་ནས་སྡུག་སྐད་ཐོན་གྱི་ཡོད་མ་རེད། དོན་དངོས་ཀྱི་ཐོག་ལ་ད་ང་གང་ཅི་ཆེ་ཆུང་ནང་ལ་སྤུ་གུ་པཱ་ལགས་སྤྱི་འཐུས་ཐད་བསྐོས་ཐེངས་མ་གསུམ་གནང་བ་རེད། དེའི་སྐབས་ལ་ཡ་སྤྱི་རྒྱུ་སྒེར་བདག་བྱས་པ་དང་། སྐྱབས་མགོན་རིན་པོ་ཆེ་གི་མཚན་ཤས་བཟོས་གནང་བ་དེ་འདྲའི་གི་ཚིག་ངན་པ་ཅི་ཡང་ཡོད་མ་རེད། ཡིན་ནའི་ང་ཚོ་འཚོ་བ་ཐོག་ལ་ཡོད་རེད་བ། མ་གི་རྒྱ་གར་གྱི་རེ་ཤན་ཀར་ཌི་ནང་ལ་ད་རྒྱ་གར་མི་མང་གི་འབྲས་དང་སྣུམ་སྐྱོ་ཤོས་ཅིག་ཡོད་རེད་བ། འདི་ཉོས་བྱས་བསྡད་ཡ་དོ་ཞེ་དྲག་ཡོད་རེད། ཡིན་ནའི་ང་གྲོང་གསེབ་ནང་ལ་འཚར་ལོངས་བྱས་རྒྱུ་སྤུ་གུ་སོང་ཙང་རྡོ་དང་འབྲས་འདི་འདྲའི་སི་དབྱེ་བ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་ལ། ཨ་ནི་སྣུམ་ལི་ཊར་1་ཡོད་རེད། འདི་གིས་ང་ཚོ་ནང་མི་གང་ག་ལོག་ལ་ཡ་ཞལ་ཟས་སྣུམ་ཡོད་ལ་མེད་ལ་འདི་འདྲ་ཅིག་ཟས་བྱས་འགྲིག་པ་བྱེད་ཀྱི་ཡོད་རེད། འགྲིག་གི་ཡོད་རེད། ག་རེ་བྱས་ན་ཉེས་རྡུང་བཏང་གི་ཡོད་མ་རེད་བ། བསམ་བློའི་གི་གུ་ཡངས་རག་པ་རེད་བ། འོ་ད་ག་ཁོ་རང་གི་རྦད་དེ་སྐྱིད་ཐག་ཆོད་བྱས་ཡོད་རེད་བ། ཉེས་རྡུང་བཏང་ཁ་རྡུང་བཏང་བཙོན་ལ་ཡ་རྐང་ལྕགས་ལག་ལྕགས་འདི་ནས་བྲོས་ཙང་ད་གའི་འགྲིག་གི་ཡོད་རེད། འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་ཚོ་གང་ག་བློས་བཏང་རྒྱུ་ཡིན། ནང་མེད། སྤྲང་པོ་སྤྲང་རྐྱང་ཡིན་ཟེར། མིང་སྐམ་པོ་དེ་མི་ཤེས་མེད། ཨ་ནི་ག་རེ་ཡིན་ནའི་ལས་སྡུག་སྐད་རྒྱག་གི་མེད། ང་སྤུ་གུ་གཅིག་རང་གཅིག་སྐྱེ་མ་ཐུབ་པའི་བདེ་ལེགས་སྨན་ཁང་ལ་ཉི་མ་བདུན་ལྷག་ནས་ཤི་གྲབས་བྱས་བྱས། མཐའ་མ་དེ་ཡ་མཐའ་མ་དེ་ཕ་གིའི་ཀང་ར་ཡེ་ཤུ་སྨན་ཁང་ཅིག་ལ་ཡ་བསྐྱལ་གནང་ཤག་བླ་མེད། ཌོག་ཊར་ཚེ་བརྟན་ལགས་ཀྱིས་མཁྱེན་གྱི་ཡོད་རེད། ང་ཉི་མ་བདུན་སྐྱེས་མ་ཐུབ། འདི་མ་གཏོགས་ང་སྤུ་གུ་གཞན་པ་ཚོ་བདེ་ལེགས་སྨན་ཁང་ལ་སྒོར་མོ་100་སྤྲད་མེད་པ་བྱས། སོ་སོས་སོ་སོ་ལ་ག་རེ་དུད་འགྲོ། དུད་འགྲོ་ཟེར་ན་དེ་ཟེར་ད་རྟ་དང་བོང་བུ་དང་བ་ཕྱུགས་དང་དེ་ཚོ་དུད་འགྲོ། དུད་འགྲོ་སྤུ་གུ་སྐྱེས་པ་ནང་བཞིན་ག་རེ་ཟེར་ན་བདེ་ལེགས་སྨན་ཁང་ལ་འགྲོ་ཡིན་ན་སྒོར་མོ་100་དགོས་རེད་བ། ཨོ་ཁྱེད་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་གང་ག་བློས་བཏང་རྒྱུ་རེད། ཁྱེད་ཚོ་ལ་གལ་དགོས་ཤིག་ཡོད་མ་རེད། སྙིང་རྗེ་སུས་གཟིགས་ཀྱི་རེད། རེད་བ། བྱས་ཙང་འདི་འདྲའི་སི་དཀའ་ངལ་ལ་ཡ་གདོང་ལེན་བྱས་ནས་ཡོང་རྒྱུ་ཅིག་ཡིན། 2003་ལ་སྤུ་གུ་པཱ་ལགས་གཤེགས་སོང་། སྤུ་གུ་ང་ཚོ་ལྔ་ཡི་ཨ་ཅག་ཡིན། ཨ་ཅག་གི་འགན་འཁྱེར་ཡིན། ད་ག་ནང་བཞིན་གྱི་སྤུ་གུ་དེ་ཚོ་ཕ་མ་གཉིས་གཉིས་ཆ་ཡོད་པ་ནང་བཞིན་འགན་འཁྱེར་བྱས་དེ་འདྲའི་སི་ཧྲ་ཏག་ཏག་བྱས་ནས་ག་རེ་སེམས་ཤུགས་མ་ཆག་པ་བྱས་ནས་བསྡད་མཁན་དེ་འདྲ་ཅིག་ཡིན་མ་གཏོགས། སྔས་མ་དེ་སྔ་བོད་ནང་ལ་ཡ་བོད་རང་བཙན་ཡོད་པའི་ལྷ་རྒྱལ་རི་གི་ཕོ་བྲང་གི་སྐལ་བཟང་འདི་མེད། ག་རེ་བྱས་ནས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་གདོང་ལེན་བྱས་ཙང་ཤོར་བ་རེད། བོད་ཤོར་ཙང་ང་ཚོ་ཡ་དེང་གནས་སྟངས་འདི་འདྲའི་ཆགས་སོང་། འགྱོད་པ་མེད། སྤོབས་པ་ཡོད། དཀའ་ལས་ཁག་པོ་བྱུང་བ་ཡིན་ནའི་ལས་རེད་བ། སེམས་ལ་ཡ་སྤོབས་པ་དང་བདེ་སྐྱིད་འགྱོད་པ་མེད་པ། ཤོར་བ་ཡིན་པ་ཡིན་ནའི་ལས་ཐབས་ཤེས་ཡོད་མ་རེད། ད་ཡིན་ནའི་ལས་དེ་རིང་ཁ་སང་ཡོད་རེད་བ། དེ་རིང་ཁ་སང་། དེ་རིང་ཁ་སང་གི་དུས་ཚོད་འདི་ལ་ཡ། ང་ཚོ་དམངས་གཙོ་གི་ལམ་ལ་ཡ་ཐད་ཀྱི་ཡོད་རེད་བ། དམངས་གཙོའི་ལམ་ཐད་ཀྱི་ཡོད་རེད། དམངས་གཙོ་འདི་ག་འདྲའི་དམངས་གཙོ་རེད་ཟེར་ན། འདྲ་མཉམ་གྱི་དམངས་གཙོ་རེད། མི་གང་ག་ལོ་གཅིག་པ་རེད། མཐོ་དམན་ཡོད་མ་རེད། རིགས་རུས་ཡོད་མ་རེད། ཕོ་མོ་ཡོད་མ་རེད། དབུལ་དང་ཕྱུག་ཡོད་མ་རེད། གང་ག་ལོ་འགན་གཅིག་པ་རེད་ལ་ཐོབ་ཐང་གཅིག་པ་རེད། རེད་བ། དེ་ནས་ད་ངས་སྐད་ཆ་ཞིག་འཆོམ་གྱི་ཡིན། དཔེར་ན། ད་ང་ཚོའི་སོ་སོའི་གི་དཀའ་ངལ་ལ་གདོང་ལེན་བྱས་ཙང་། དབུལ་པོ་གི་ཞྭ་མོ་དེ་སོ་སོ་རང་གིས་ཕུད་ཐུབ་པ་རེད། ཕུད་ཐུབ་བྱས་2000་ལོ་དེ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ཡ་བརྟན་བཞུགས། བོད་ཆོལ་ཁ་གསུམ་གྱི་ཆས་གོས་གོན་བྱས་འདི་འདྲའི་གི་ཕུལ་བའི་གི་སྐལ་བ་བཟང་པོ་བྱུང་། འདི་སོ་སོ་གི་འཇོན་ཐང་ལ་བརྟེན་ནས་བྱུང་བ་དེ་འདྲ་ཡིན་མེད་ཞིག་ང་ཚོ་བརྟན་བཞུགས་ཕུལ་ཡ་ཡིན། ཞལ་འདེབས་གནང་རོགས་གནང་། ཞལ་འདེབས་གནང་རོགས་གནང་། དེ་འདྲ་ཞུ་རྒྱུ་མ་བྱུང་། དེ་ནས་ལྷ་རྒྱ་རི་རྒྱལ་མཚན་ཆུ་བོ་རེད། འདི་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་སྔོན་མ་གསེར་ཁྲི་མངའ་གསོལ་དང་རྒྱལ་སྲིད་ཆོས་སྲིད་བཞེས་པའི་སྐབས་ལ་ལྷ་རྒྱ་རི་ཁྲི་ཆེན་གྱིས་སྲོང་བཙན་སྒམ་པོའི་ན་བཟའ་མཆོད་བརྟན་བཞུགས་ཕུལ་གནང་བའི་སྐབས་ཀྱི་རྒྱ་ཆས་དེ་ཐུགས་དྲན་གསོས་གནང་གི་ཡོད་ཙང་། རྒྱལ་བ་རིན་པོ་ཆེ་གིས་བཟོས་གནང་བ་རེད་དེ། ད་ལྟ་མཆོད་གནང་བ་ཅིག་འདུག་ཨ། མེད་ཞིག་ང་ཚོར་ག་གེ་མེད། ང་ཚོ་སྣུམ་ཐབ། རྒྱ་གར་ལ་ཨི་སི་ཊོབ་ལབ་ཀྱི་འདུག་ཨ། བོད་ནང་ལ་རྒྱ་སྐད་ཀྱི་བྱིའི་ལུ་ཙེ་ཟེར་གྱི་རེད། ད་སྣུམ་ཐབ་ཡིན་པ་འདྲ་བོད་པས། འོ་དེ་འདྲའི་བཏང་བྱས་ཞལ་འདྲེན་ཕྱེད་ཀ་ཚོས་ཕྱེད་ཀ་མ་ཚོས། སྐབས་རེ་གདུང་རས་བཟོ། སྐབས་རེ་སྣུམ་བཟོ། དེ་འདྲའི་ཟེར་དུས་ཐོག་ལ་ཡ་ཞལ་ལག་རྒྱག་མ་ཐུབ། ཞལ་ལག་མ་རག་དེ་འདྲ་བྱས་ནས་བསྡད་མཁན་གྱི་སྡུག་རུས་བྱེད་མཁན་དེ་འདྲ་ཡིན། འོ་དེ་འདྲ་སེ་དཀའ་ལས་བརྒྱབ་བསྡད་མཁན་དེ་འདྲ་ཡིན། རྡ་རམ་ས་ལའི་སྐྱོབ་གསོ་ཟེར་མེད། ཆབ་སྲིད་ག་རེ། ཆབ་སྲིད་བཙོན་པའི་གི་ཐོབ་ཐང་ག་བ་ག་ས་ནས་ལྷན་ཁང་བཞི་རེ་ལྔ་རེ་བྱས་ནས་གནང་གི་ཡོད་རེད། ཞུས་མེད། ག་ཟེར་ན་ང་ཚོ་ལས་སྐྱོ་བ་ད་འདོད་ཡོད་རེད། ང་ཚོ་ཉུང་མཐའ་ལས་གཞུང་གི་ཁང་པ་ནང་ལ་ཡ་ཁང་གླ་ཕུལ་དགོས་ཀྱི་ཡོད་མ་རེད། ང་ཚོ་ལས་སྐྱོ་བ་ག་ཚོད་ག་ཚོད་ཡོད་རེད། རེད་བ། བསམ་བློ་དེ་འདྲའི་བཏང་མཁན་ཅིག་ཡིན། གྱོང་སོ་སོ་གི་ཁྱེད་གཞན་ལ་སྤྲད་མཁན་ཅིག་ཡིན། ད་ད་ལྟའི་ངའི་བུ། ཁྲི་ཆེན་རྣམ་རྒྱལ་དབང་ཕྱུག་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གཟིམ་ཆུང་ནང་ལ་ཡ་ཁྲི་འདོན་གནང་བ་རེད། ད་ལྟ་ངོ་དེབ་སྒང་ལ་ཡ་སྐུ་པར་བཞག་ཡོད། དེང་སང་སྐྱག་རྫུན་བཤད་མཁན་མང་པོ་ཡོད་ཙང་། རྒྱ་ཆེ་མི་མང་ཚོ་ཡས་དཔྱད་པ་གནང་ཡ་ལ་ཡ་ལས་སླ་པོ་ཡོད་མ་རེད། སྐུ་པར་ལ་གཟིགས་རོགས་གནང་། སྐབས་དེ་དུས་ཙམ་པ་ཁྲི་འདོན་གནང་བའི་སྐབས་ལ་ཡ་བཀའ་ཡིག་ག་རེ་གནང་སོང་། ད་ཆ་ཚང་སྐྱོ་པོ་མེད་པ་བྱས། གང་ལྟར་ད་ལྟ་ཨ་ནི་བོད་རྗེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཡ་ད་ང་དང་འདི་འདྲས་ཡོད་རེད། ཨ་ནི་བོད་སིལ་བུ་འཐོར་བའི་རྗེས་ལ་ཡ་བོད་རྗེ་གདུང་རྒྱུད་རིམ་བྱོན་རྣམས་ནས་ཨ་ནི་བསྟན་པའི་ཆེད་དུ་ཨ་ནི་མཛད་རྗེས་ཕྱག་བྲིས་བཟང་པོ་བཞག་གནང་ཡོད་རེད། ཨ་ནི་ད་ལྟའི་བུ་རྒྱུད་ཚོ་ཡས་ཁྲི་ཆེན་གོང་མ་ཚོ་ལ་ཡ་མིག་དཔེ་ཡར་འདྲེན་གྱི་བསྟན་སྲིད་ཀྱི་བདེ་ཐབས་ལ་ཡ་ཨ་ནི་དཀའ་ལས་རྒྱག་དགོས་རེད། རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་ཤག་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀླད་པའི་ནང་ལ་བཞག་བྱས། ལག་ལེན། ད་ལྟའི་ཁྲི་ཆེན་ཕ་ནས་འཛིན་གྲྭ་12ཐོན་བྱས། རྒྱ་གར་ནས་ང་གཉིས་མཉམ་དུ་ཨ་རི་འབྱོར་རེད། དེ་དུས་ཙམ་པ་མཐོ་རིམ་སློབ་གྲྭ་མང་པོ་ལ་ཡ་བཀའ་སློབ་གནང་ག་ཕེབས་ཡོད་རེད། སྐད་གྲགས་ཆེ་བའི་ནིའུ་ཡོག་ཊའིམ་སི་ནང་ལ་ཐེངས་མ་ཁ་ཤས་ཤིག་ཐོན་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གཞོན་ནུའི་དབུ་ཁྲིད་ནང་ལ་ག་རེ་ཁོ་རང་གི་མཚན་སླེབས་ཡོད་རེད། དེ་འདྲའི་རྟགས་མ་དང་གཟེངས་རྟགས་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཡས་ནས་མཇལ་ནས་བོད་ཀྱི་བདེ་སྡུག་ལག་ལེན་བསྟར་མཁན་མེད་པ་མེད་ཞིག་ཞུས་གནང་ཡོད་རེད། གནད་དོན་མང་པོ་ཞིག་ཐོག་ལ་སྐུ་ལས་བསྐྱོན་ཡོད་རེད། དེ་འདྲའི་གཅིག་ནས་ཨ་ནི་ང་ཚོ་མ་བུ་འདི་ཡ་དཀའ་ངལ་འཕྲད་བྱས། ད་ལྟའི་ཁྲི་ཆེན་གསུང་མགོ་མ་ཐོན་པའི་དཀའ་ངལ་ལ་ཡ་བཤད་ན་བཤད་ཚར་ཡ་ཡོད་མ་རེད། དེ་རིང་ང་ཚོ་མི་སུ་ཡིན་ནའི་ལས་ཞེས་བྱས། འོ་དེ་འདྲ་སེ་སྔས་མ་ཡིན་ན་འོད་སྲུང་ལ་ནི་མ་སྨད་ཀྱི་སྲུང་སྐྱོབ་གནང་ནས་བཞུགས་རེད་གསུང་ཡས་ཅིག་ཡོད་རེད། རེད་བ། ང་ད་ལྟ་འདི་ལས་དཀའ་ལས་ཁག་འདུག་མ་སྨད་ཀྱི་སྲུང་ཞུ་བ་ནི་ཁང་པ་ལ་ཁང་གླ་སྤྲད་དགོས་རེད་བ། བྱས་ཙང་འདི་འདྲའི་སེ་དཀའ་ངལ་གདོང་ལེན་བྱེད་མཁན་ཅིག་ཡིན། བོད་ནང་ལ་བོད་མི་འབུམ་12ཤར་བ་རེད། ཤར་བ་ལས་ཤར་སྟངས་རེད། ང་ཚོའི་གི་མིག་གིས་མཐོང་ས་ལ་ཡོད་རེད་བ། འདིའི་ནང་ལ་མངའ་བདག་དང་མཐོ་རིམ་མི་སྣ་གཅིག་པོ་མ་རེད་ད། མའོ་ཀྲུའུ་ཞི་སྡུག་ཅག་རེད་ལབ་མཁན་ཡས་ལོ་17དེ་འདྲ་ཡས་ག་འདྲ་དེ་ཡི་དམར་གསོད་བཏང་ནས་བསད་པ་བྱུང་ཡོད་རེད། རྔ་བིང་ཧ་ད་རྫོང་འདུག་ཨ། འདི་གི་དེ་ལ་ཀློང་རྒྱལ་སྒང་ཏོ་ཟེར་གྱི་ཡོད་རེད། དེ་སྔ་བོད་རང་བཙན་ཡིན་པའི་སྐབས་ལ་ཀློང་རྒྱལ་གུར་སྤུབས་ནས་བསྡད་ཀྱི་ཡོད་པ་འདྲ། ཕྱིས་སུ་དེ་དམར་གསོད་བཏང་ས་རེད། དེ་ཡང་དམར་གསོད་མང་པོ་ཞེ་པོ་ཅིག་བཏང་རེད། ལོ་རྒན་པ་བཏང་རེད། གཞོན་པ་བཏང་རེད། ད་ནང་བཞིན་ག་རེ་དེ་ ངམ་རིང་གི་ཁུག་དེ་ད་མ་གཞི་འདི་གནས་ཚུལ་རིང་པོ་ཡོད་རེད། ད་ངས་གང་ལྟར་འདི་འདྲའི་སེམས་མང་པོ་ཞིག་མཐོང་ཙང་། འདི་གས་འདི་དུས་ནམ་ཡང་སེམས་ནང་ནས་མ་བརྗེད་ཙང་སོ་སོ་ལ་དཀའ་ངལ་ག་འདྲ་ཅིག་བྱུང་བ་ཡིན་ནའི་ལས་དཀའ་ལས་གདོང་ལེན་ཐུབ་ཀྱི་འདུག་དཀའ་ངལ་གྱི་རྗེས་ལ་ཡ་འབྲས་བུ་ཡོད་རེད་བསམ་པའི་གི་ཡིད་ཆེས་དེ་ཐོག་ལ་རེད་བ། ཡིན་ནའི་ལས་ད་ཆ་ཨ་རི་ལ་སླེབས་དུས་གསུང་གི་ཐོན་གྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་པའི་ལས་དང་པོ་གསུང་གོ་ད་ཐོན་དགོས་རེད་བ། ད་གཅིག་ཕ་གའི་དབུས་གཙང་མི་མང་གི་དབུས་གཙང་མི་མང་གིས་ཁོ་རང་གི་དཀའ་ལས་བརྒྱབ་ཙང་། དགུ་13་ཚོགས་གཞོན་ལོ་གསུམ། དགུ་13་ཚོགས་གཙོ་ལོ་གསུམ། དགུ་13་གི་ཞབས་བཀྱག་འདི་སྒང་ལ་ཡ་མང་ཆེ་བླ་མ་དང་སྐུ་ཞབས་རྐྱང་རྐྱང་བཞུགས་རེད་ད། འདི་དགུ་13་གི་ཚོགས་གཙོ་འདི་སྒང་ལ་བྱས་ཙང་ཁོ་རང་གི་ཐང་ལ་ཡ་བབས་བྱས། འཐབ་རྩོད་ལ་དཀའ་ངལ་བརྒྱབ་ཙང་། དབུས་གཙང་མི་མང་ལྷག་བསམ་ཅན་འདི་ཚོས་འོས་བླུགས་བྱས་ཁོ་རང་ཡ་གི་སྤྱི་འཐུས་ལ་སླེབས་པ་ད། སྤྱི་འཐུས་ལ་སླེབས་བྱས་སྤྱི་འཐུས་ལ་སླེབས་བྱས་ད་དབུས་གཙང་དབུས་རྒྱུན་ལས་ཀྱི་ཁོ་རང་ཚོའི་གི་ཐོ་གཞུང་ནང་ལ་མེད་པའི་གི་མི་ཞིག་སླེབས་ཙང་འདི་ཟུར་དུ་དབྱེ་བྱས་བཞག་ཡོད་རེད། འདི་ལ་ཡ་བོད་ཀྱི་འདི་ཁྱིམ་རྒྱུད་དེ་བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་རེད། བོད་རྒྱལ་ཁབ་ཀྱི་ཆེད་དུ་ད་ལྟའི་སྤུ་གུ་སྤུ་གུ་ཡིན་ནའི་སེམས་ཤུགས་མ་ཆག་ཡག་ལ། ཨ་མ་ལོ་གཞོན་གཞོན་དེ་འདྲས་ཕ་མ་སྤུན་ཀྱག་གང་ག་ལོ་ཕྱི་རྒྱལ་ལ་འདུག་ཕྱི་རྒྱལ་ལ་སྐྱིད་པོ་བྱས་ནས་མ་བསྡད་པ་ད་ལྟའི་ས་ཐག་ཐག་རེད་ཡ། དཀའ་ལས་དེ་འདྲས་བརྒྱབ་བྱས་ཡག་ལ་བསམ་ནས་རྒྱབ་སྐྱོར་བྱེད་རྒྱུའི་ཚབ་ལ། མི་མང་གི་བར་ལ་དཀྲུག་ཤིང་འདྲ་མ་འདྲ་ཅིག་རྒྱག་གི་ཡོད་རེད། བྱས་ཙང་དེ་འདྲའི་བརྒྱབ་ཙང་ང་མི་རེད་བ། ང་ཤ་ཁྲག་ལས་གྲུབ་པའི་གི་མི་བྱས། ཨ་མ་སུ་ཡིན་ནའི་དུད་འགྲོ་ཅིག་ཡིན་པ་ཡིན་ནའི་སོ་སོའི་སྤུ་གུ་ལ་ཡ་སྲུང་སྐྱོབ་བྱེད་ཀྱི་རེད་བྱེད་ཀྱི་མ་རེད། རེད་བ། དེ་སྔ་ཞེ་དྲག་ཨ་ནི་དབུས་གཙང་སྐད་འཕྲིན་ཚོགས་པ་དེ་ནང་ལ་ཡ་ད་འདྲ་མ་འདྲ་ལབ་གི་ཡོད་རེད། ལབ་ཙང་། ལབ་ཙང་ཨ་ནི་ང་དོ་སྣང་སྐྱེས་པ་རེད། དོ་སྣང་སྐྱེས་པའི་རྗེས་ལ་ངེད་ཀྱིས་2016་འོས་བསྡུ་སྐབས་ལ་ཡ་དྲ་རྒྱའི་ནང་ལ་ཡ་འདྲ་འབུ་ཐོན་བྱས། སོ་སོའི་པར་སྦས། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་སྐུ་པར་དེ་གང་དེ་བཞག་སོ་སོའི་མིང་དེ་རྫུན་མ་ཅིག་བྲིས། དཀྲུག་ཤིང་ཚད་དང་ཚོད་མེད་པ་རྒྱག་གི་ཡོད་རེད། འདི་མི་གཅིག་གིས་ཟིན་པ་རེད། མི་ཟིན་མཁན་འདི་ལ་འདྲ་པོ་འདི་གི་གྲོགས་པོ་དེ་སྤྲད་བཞག་ད་སྤྲད་མཁན་དེ་ཁྱེད་རང་ཡིན་ནའི་དངོས་གནས་ཁྱད་མཚར་རེད་རེད་བ། སྤྲད་བཞག་བྱས་ཙང་མི་འདི་གི་མི་དེ་འདི་རེད་ཟེར་ད། འདྲ་པོ་འདི་འདི་རེད། འདི་སྲུང་མཁན་དེ་འདི་རེད། ཨེ་ངས་ཡིན་ན་མིན་ན་བསམ་བྱུང་། ཁོ་རང་གི་གྲོགས་པོ་ཅིག་ལ་ཡ་འདི་རེད་ཟེར་གྱི་འདུག་ཨ་ཡིན་ན་རེད། ད་ག་རང་རེད་ཟེར། ཨ་ཡིན་ན་ར་རེད། ཨ་ཙི། ཁ་བ་ནང་པ་དེ་ཟེར་ད་ས། ད་ག་རང་རེད་ཤག་ཨ་ནི་ངས་འདི་རེད་ལབ་ཡིན། བདེན་པ་དྲང་པོ་100%། དཀྲུག་ཤིང་རྒྱབ་དང་མ་རྒྱབ་རྒྱབ་བྱས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བཀའ་གནང་ཡས་ཀྱི་བྱུང་རེད་བ། དུས་དེའི་ཙམ་པ། ང་བོད་རྒྱལ་ཁབ་དང་མི་རིགས་དོན་དག་ལས་ལྷག་བསམ་རྣམ་དག་ཨ་ནི་བློས་གཏོང་བྱེད་མཁན་འདི་འདྲ་ཅིག་དང་བློ་ཕམ་དང་ཕམ། བློ་ཕམ་དུས་ཙམ་པ་ཨ་ནི་རྫུན་རྐུབ་སྟོན་གྱི་རེད་བ། རྫུན་རྐུབ་བཏོན་པའི་རྗེས་ལ། ཟླ་བ། ད་ལྟ་ང་འདི་ཚོ་ཚང་མ་ཡོད། པར་དང་ཡི་གེ་དང་འདི་ཚོ་གང་ག་བཞག་ཡོད། བཞག་ལ། དེའི་རྗེས་ལ། གདོང་པ་རྫུན་མ། མིང་རྫུན་མ། དེ་འདྲའི་ངོ་དེབ་11་གིས་ཨ་ནི་ངའི་གདོང་པ་འདི་ཚོ་གཏུབ། ཀམ་པུ་ཊར་གློག་ཀླད་ནང་ལས་འདྲ་མ་འདྲ་བཟོས་བྱས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་པཱ་ལགས་ལྷ་རྒྱ་རི་ཁྲི་ཆེན་མ་རེད་ཟེར་འདི་འདྲའི་འདྲ་མ་འདྲ། འདི་འདྲ་བཟོས་སོང་། ད་ཡིན་ནའི་ངོ་དེབ་རྫུན་མ་རེད། འདྲ་འབུ་རེད། སུས་ཆ་བཞག་གི་རེད། ལག་པ་འཆང་ས་ཡང་མི་འདུག་ཨ། དེའི་རྗེས་ལ་ཨ་མདོ་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་བོད་གཞུང་གི་པེ་ཤག་ཟ་མཁན། སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བོད་གཞུང་གི་དངུལ་མ་སྤྲད་ཙང་ཡ་གའི་གློག་ནང་གི་སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་གློག་ནང་ཡས་ཀྱི་ཐུགས་འདུན་ཐོགས་མེད་འདི་གིས་ཉི་མ་གཅིག་ལབ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་པཱ་ལགས་འདི་མ་རེད། ལྷ་རྒྱ་རི་ཁྲི་ཆེན་མ་རེད། དེ་དུས་ངས་དེ་མ་ཐག་ཏུ། དེ་རིང་ཁ་སང་ཚན་རིག་གི་དུས་ཚོད་རེད། ཤོག་ཟེར་ཁུངས་སྐྱེལ་ག་གལ་སྲིད་བདེན་པ་མིན་པ་ཡིན་ན། ངས་ཁྱེད་རང་ལ་དངུལ་འདི་ག་ཚོད་སྤྲད་དགོས་ཟེར་ལབ་པ་རེད་ད། ད་ང་ཁྲིམས་ལ་སྐྱེལ་དགོས་རེད་བ། ཁོ་གིས་སྐད་ཆ་དེ་འགན་མ་འཁུར་བ་བྱས། རྙོག་དྲ་བསླངས། བཟོད་ཐུབ་ཟེར་མེད་ཤེས། སང་ཉིན་ཞོགས་ཀས་ད་རང་ག་རེ་ལབ་རེད། ཁོ་ལ་ཡིན་པ་དང་མིན་པ་དེ་འདྲ་ག་གེ་ཤེས་མེད། ངུ་དགོས་ཡས་མི་འདུག་ཟེར་ཁོས་འདི་འདྲ་བཤད་རེད་སྐད་ཆ། ཁོ་གཡོག་ཕྱིན་རེད། དེ་ནས་ཁོ་གི་ཕྱོགས་གཏོགས་གད་སྙིགས་མི་གད་སྙིགས་འདྲ་བོ་འདྲ་འཁྲུ་གི་ཡོད་རེད། ཨ་ནི་གད་སྙིགས་ནི་གད་སྙིགས་རང་རེད། ལག་པ་འཆང་ས་མི་འདུག་ཨ། དུས་དེ་ནས་བྱས་ནས་སྐད་ཆ་དེ་འདྲ་ཡོད་རེད། ཡིན་ན་ལག་པ་འཆང་ན་འཆང་ས་མེད་པ་བཟོ་འགྲོ་གི་ཡོད་རེད། ད་དེ་རིང་གཏམ་དྲིས་ན་མ་ཤེས་དགུ་ན་ལས་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། འོ་འདི། ང་ལ་སྐུ་ཞབས་དབུས་གཙང་ལྷ་ཟླ་ཡོ་གླིང་སློབ་གྲྭ་སྤྱི་རྒྱུ་དགེ་བདག་ཟླ་བ་ཚེ་རིང་ལགས་ཀྱིས་བཙུགས་པའི་ཚོགས་པ་འདིའི་ནང་ལ་དེ་འདྲས་ཟེར་གྱི་འདུག་ཕྱོགས་གཅིག་ནས་ལྷ་རྒྱ་རི་ལ་ཡ་ཨ་ནི་འདྲེ་རྒྱ་རི་ཟེར། འདྲེ་རྒྱ་རི་ལབ་དགོས་རེད་ཟེར། འདྲེ་རྒྱ་རི། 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 ད་ཡ་གི་འདྲེ་རྒྱ་རི་ཁ་སང་ནས་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་འདྲེ་ངོས་འཛིན་བྱས་ཤག་ཟེར་ཟེར་གྱི་ཡོད་རེད་ཁོ་ཚོས། འདི་རེད་བ་ད། བདག་པོ་སྐྱོན་མཁན་ངོས་འཛིན་གནང་མཁན་སུ་རེད། རྒྱལ་བ་རིན་པོ་ཆེ་རེད། མཐར་ཐུག་ནས་བཤད་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཡིད་ཆེས་མེད་པ་དང་། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས་པ་དང་། རྒྱལ་བ་རིན་པོ་ཆེ་གིས་འདྲེ་བདག་པོ་བརྒྱབ་བཞག་ཟེར་དེ་འདྲའི་ཟེར་གྱི་ཡོད་རེད་བ། ད་ཚོགས་པ་འདིའི་ནང་ལ་དེ་འདྲའི་བཤད་ཀྱི་ཡོད་པ་འདི་ངེད་ཀྱི་ཁ་ནས་མ་བཤད་གོང་ནས་དྲ་རྒྱའི་ནང་ལ་བཏོན་ཡོད། བཤད་མཁན་འདི་ཡང་སུ་རེད་འདུག་རེད་བ། དགེ་བཤེས་གཅིག་མལ་གྲོ་དགེ་བཤེས་ངས་སུ་རེད་ཟེར་གང་དེ་ཡི་གེ་བྲིས་ཡོད། ད་དེ་རིང་ངས་ག་རེ་བཤད་ཡིན་ཟེར་ན། བོད་མི་ས་ཡ་དྲུག་ལ་ག་རེ་བཤད་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བོད་བསྟན་སྲིད་ཆེད་དུ་ཨ་ནི་ཡབ་མེས་གོང་མ་ལ་ཡ་མིག་དཔེ་ཡར་འདྲེན་བྱས་ནས་དཀའ་ལས་རྒྱག་དགོས་རེད་ཟེར་བཀའ་གནང་གི་འདུག་ཨ་ནི་བཀའ་སྒྲུབ་བཅུག་གི་མི་འདུག་ཟེར། སུས་བཅུག་གི་མི་འདུག་ཟེར་ན། སྤྱི་རྒྱུ་དགེ་བདག་སུས་ཡས་བླ་མ་ག་གི་རྡ་རམ་ས་ལ། བཀའ་ཤག་གི་བླ་མ་ག་གི། ཁྲིམས་ཁང་གི་བླ་མ་ག་གི། རྒྱ་གར་གཞུང་གི་ཁྲིམས་ཁང་གི་བླ་མ་ག་གི། ཨ་ནི་སྤྱི་འཐུས་ནང་ལ་གསུམ་ཆ་གཉིས་ཀྱི་སྤུས་ལེགས་ཅིག་ཡོད་རེད། ག་བ་སྤུས་ཀྱི་རེད། ཨ་མདོ་10་དེ། སྤྱི་རྒྱུ་དགེ་བདག་ཟླ་བ་ཚེ་རིང་ལགས་ཀྱི་བཟའ་ཟླ་ཨ་མདོ་ཡིན་ཙང་འདི་གི་ག་རེ་འདི་བཀབ་ཀྱི་ཡོད་ཡིན་ནའི་རེད། རྒྱུ་མཚན་ག་རེ་ཐོག་ནས་བཀབ་ཀྱི་ཡོད་ཡིན་ནའི་རེད། ཁོ་ཚོ་གི་ཁ་ཡི་ཟུར་ནས་འདི་འདྲ་སྟོན་གྱི་ཡོད་མ་རེད་ད། ཁྱེད་རང་ཁྲིམས་ལ་ཡ་བརྩི་བཀུར་ཞུ་དགོས་རེད། ཁྱེད་རང་ཁྲིམས་ཤོར་སོང་ཨ། ཁྱེད་རང་བོད་གཞུང་གི་ཁྲིམས་ནི་ཤོར་སོང་ཨ། ཁྱེད་རང་ཨ་ནི་ཁྱེད་རང་གིས་བོད་གཞུང་ཡ་གི་སིམ་ལ་ཆེས་མཐོའི་ཁྲིམས་ཁང་ལ་སྐྱེལ། སིམ་ལ་ཆེས་མཐོའི་ཁྲིམས་ཁང་ནས་ཨ་ནི་ཀང་ར་རྫོང་ལ་ཡ་སྤྲད། ཀང་ར་རྫོང་གིས་ཨ་ནི་འདི་སྒེར་གྱི་སློབ་གྲྭ་རེད་མི་འདུག་སྤྱི་རྒྱུ་དགེ་བདག་རེད་ཤག་ཟླ་བ་གཅིག་གི་སྤྲད་དགོས་འདུག་ཟླ་བ་གཅིག་གི་ནང་ལ་སྤྲད་དགོས་རེད། བོད་གཞུང་གིས་ཐག་གཅོད་བྱས་པ་དེ་འགྲིག་ཤག་ཟེར། འཇོག་ཡོད་རེད། འཇོག་ཡོད་རེད། འཇོག་ཡོད་རེད་ད། ཁོས་སྤྲད་ཡོད་མ་རེད། ཁོས་མ་སྤྲད་པ་ཡིན་ནའི་སྤྱི་འཐུས་ནང་ལ་གསུམ་ཆ་གཉིས་ལས་སྐད་ཆ་དེ་ཚོ་ཡོད་མ་རེད་ད། གསུམ་ཆ་གཉིས་ཀྱི་སྐད་ཆ་དེ་འདྲ་ཡོད་མ་རེད་ད། དངོས་གནས་བཤད་ན་སྐད་ཆ་བཤད་དགོས་རེད་བ། བཤད་མཁན་སུ་གཅིག་ཡོད་མ་རེད། བཤད་མཁན་སུ་གཅིག་ཡོད་མ་རེད་ད། སུ་གཅིག་ཡོད་མ་རེད་ལབ་འདི་ཟེར་ཡང་ཁ་ནོར་ཡོད་ས་རེད། ཁ་ཤས་ཅིག་ཡོད་རེད་ད། ཁ་ཤས་དེ་ལ་ཡ་ཨ་ནི་འདི་ལམ་སང་ཁ་གཅོད་བྱས། ཆོས་ལུགས་ཀྱི་རྙོག་དྲ་དང་ཆོལ་ཁ་གི་རྙོག་དྲ་ལམ་སང་ཁ་གཅོད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། སེམས་གཏམ་དྲན་གྱི་སྡུག་སྒྲུང་འདི་འདྲ་ཡོད་རེད་བ། སྡུག་སྒྲུང་སྡུག་སྒྲུང་འདི་ཚོ་གི་ཡང་ཁ་གཞན་པ་ལ་གཅོད་ཀྱི་རེད། གང་ལྟར་དངོས་གནས་བྱས་ན་བཀའ་ཤག་གིས་ཀང་ར་ཁྲིམས་ཁང་ནས་ཐག་གཅོད་གནང་བ་དེ་རྩིས་སྤྲད་ཀྱི་མི་འདུག་ཟེར་གསུངས་པ་ཡིན་ན། རྒྱ་གར་གཞུང་གིས་དམག་མི་བཏང་བྱས་མགོ་བདེ་རྒྱག་གི་རེད། སིལ་བྱེད་ཀྱི་རེད། སིལ། ཁྲིམས་ཀྱི་འགྲོ་སྟངས་རེད། བཀའ་ཤག་གིས་གནང་ཡོད་མ་རེད། ད་ག་ནང་བཞིན་སྤྱི་འཐུས་ནང་ནས་གསུམ་ཆ་གཉིས་ཀྱིས་ད་གསུང་གི་མ་རེད། ཁྱེད་རང་ཁྲིམས་བཟོ་མཁན་རེད། ཁྱེད་རང་གིས་བོད་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་ཤོད་བྱས། དེ་ནས་ཨ་ནི་འདི་ཁས་མ་ལེན་པ་བོད་གཞུང་ཡ་གའི་སིམ་ལ་ཆེས་མཐོའི་ཁྲིམས་ཁང་ལ་བསྐྱལ་བ་རེད། ལོ་འདིའི་རྗེས་ལ་ཨ་ནི་ཀང་ར་ནས་ཁྱེད་རང་ཤོད་པ་རེད། ད་འདི་ག་ཚོད་རེད། བཀའ་ཤག་གིས་གསུངས་པ་ནང་བཞིན་ཁྱེད་རང་གིས་ཡང་ན་ཡར་སྤྲད། ཡང་ན་མིན་ན་ཁྱེད་རང་ད་གསུམ་ཆ་གཉིས་ཀྱི་མར་ག་རེ་བྱེད་ན་གཅིག་ལས་ཅིག་ཡོད་རེད་བ། དེ་བྱེད་དགོས་རེད་གསུང་གི་ཡོད་རེད་བ། གསུང་མཁན་བྱུང་ཡོད་མ་རེད། གསུང་མཁན་བྱུང་ཡོད་མ་རེད་ད། བྱས་ཙང་འདི་ངས་ག་རེ་བྱས་ཞུ་དགོས་ཟེར་ན་རེད་བ། མི་མང་ཉམ་ཆུང་མི་མང་གི་ནང་ལས་དབུས་གཙང་རེད་མང་ང་དེ། མི་མང་སྒང་ལ་ཁྲིམས་དང་སྒྲིག་གཞི་གསུང་གི་འདུག་ན། ཁྲིམས་དང་སྒྲིག་གཞི་གསུང་གི་འདུག་ན། དེ་དུས་ཙམ་པ་འདི་ཚོ་མཁྱེན་པ་ཡིན་ན་ ཏན་ཏན་ཐུགས་ཕན་ཅིག་གསོས་ཀྱི་རེད། ཁྲིམས་དང་སྒྲིག་གཞི་སྲུང་མཁན་དེ་གིས་དང་པོ་ཁྲིམས་འཁུར་གྱི་ཡོད་རེད། རེད་པ། ཁྱེད་རང་ཁྲིམས་མ་འཁུར་ན་ང་ཁྲིམས་ག་རེ་བྱས་ནས་འཁྱེར་དགོས་རེད། བསམ་མེད་ཅིག་རང་བཞིན་གྱིས་སླེབས་ཀྱི་རེད། སླེབས་ཀྱི་མ་རེད། རེད་པ། སླེབས་ཡོད་མ་རེད། སུ་གཅིག་གིས་བཀག་ཡོད་མ་རེད། ད་དེ་རིང་འདི་གི་ཨ་ནི་བཙུགས་པའི་གི་ཚོགས་པ་འདི་གི་གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་དང་ཟེར་ད་གིན་བཤད་པའི་སྐད་ཆ་འདི་གའི་འདི་ངས་ངོ་དེབ་སྒང་ལ་བཏང་ཡོད། ད་ཆ་ཟླ་བ་ཚེ་རིང་ལགས་ཀྱིས་ཁ་སང་དུ་བ་ལ་ཡ་དབུས་གཙང་མི་མང་འོས་བླུགས་གནང་མཁན་ཚོ་ལ་ཡ་གུས་བརྩི་ཞུས་ཙང་ངས་ཁོ་རང་ལ་ཡ་ས་ཀ་ཏ་ཀ་ཞབས་ཀྱུ་ཀུ་ཞུས་ཡིན། རྒྱལ་བའི་སྐུ་ནི་ས་སྐུ་ཡིན་ཟེར། ད་དེ་སྐུ་འོས་བླུགས་མཁན་འདི་གས་འདི་གི་ལ་རྩིས་བྱས་ས་སྐུ་ཡིན་ཞུས་ཡིན། དེ་རིང་ནས་བྱས་ནས་ང་ས་སྐུ་ལབ་གི་མེད། དེ་རིང་ནས་བྱས་ནས་ང་ག་རེ་ལབ་ཀྱི་ཡིན་ན་ར་སྐུ་ལབ་ཀྱི་ཡིན། ར་སྐུ། རྐུ་མ་བརྐུས་པ་ར་སྐུ་ཡིན་ལབ་ཡོད་རེད། འདི་གི་ཕྱོགས་ལངས་མཁན་རྒྱབ་སྐྱོར་བྱེད་མཁན་དགའ་བསུ་བྱེད་མཁན་ཅིག་ཡོད་རེད་བ། འདི་ག་དེ་ལ་ག་རེ་ལབ་ཀྱི་ཡིན་ལབ་ན། ལ་ཀ་ཏ་ཀ་ཞབས་ཀྱུ་ཀུ་ལབ་ཀྱི་ཡིན། རྐུ་མ་ད་ནི་ལ་སྐུ་ཡིན་ཟེར་ལབ་ཡོད་རེད། འོ། འདི་འདྲ་ཟེར། ད་འགེབས་སྲུང་བྱེད་མཁན་དང་རེད་བ། ད་ད་ལྟ་འདི་གི་ག་རེ་ཡ་གའི་ག་རེ་ལབ་ཡོད་རེད་བ། གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་ཟེར། ཟླ་བ་ཚེ་རིང་ལགས་ཀྱི་ཁ་ནས་ཟེར་གྱི་འདུག་ཨ། ངས་སྐྱག་རྫུན་བཤད་ཀྱི་མེད་ད། སྐྱག་རྫུན་བཤད་ཀྱི་མེད་ད། སྐྱག་རྫུན་བཤད་མ་ངའི་པཱ་ལགས་དང་ཨ་མ་ལགས་ཀྱི་ཞབས་ནས་ཐག་པ་རྒྱག་གི་ཡོད་རེད་བ། ངའི་པཱ་ལགས་དང་ཨ་མ་ལགས་ལྷ་རྒྱ་རི་གི་ཞབས་ནས་ཐག་པ་བརྒྱབ་པ་ལས་ད་ང་ཤི་བ་དགའ། དངོས་གནས་ངས་སྐྱག་རྫུན་བཤད་ཀྱི་མ་རེད། སྐྱག་རྫུན་བཤད་ཀྱི་མ་རེད། ད་ངས་གང་བཤད་པ་དེ་ལས་འབྲས་དཔང་དུ་བཞག་ནས་ང་དེ་ག་འདྲ་བཀའ་མོལ་དེ་ཞུ་དུས་ཙམ་པ་མཆོད་གཤོམ་མདུན་ལ་ཡོད། ལྷ་ཆོས་སྐྱོང་སྲུང་མ་དེ་གས་དེ་རེད། ཞོགས་ཀས་དངོས་གནས་ཡེ་ཤེས་ཀྱི་ཐུགས་ཡོད་བསམ་པའི་གི་མོས་པ་དང་ཡིད་ཆེས་བྱེད་མཁན་དེ་འདྲ་ཞིག་ཡིན། ད་ཆ་འུ་ཐུག་ཙང་། དབུས་གཙང་མི་མང་གིས་ང་ཚོ་སྡུག་པོ་དེ་འདྲས་མྱངས་ཀྱི་ཡིན། ཏོག་ཙམ་སྙིང་རྗེ་གནང་དང་ཟེར་ལབ་ཀྱི་ཡོད་ད། ང་ཚོ་ཡང་བརྙས་བཅོས་བཤད་ཀྱི་འདུག་ས། ང་ཚོ་མ་བུ་ལ་ཡང་བརྙས་བཅོས་བཤད་ཀྱི་འདུག་ས། ག་རེ་ད་ཅིང་མལ་གྲོ་དགེ་བཤེས་ཟེར་མཁན་ཅིག་གིས་ལབ་ཤག་ཨ་ནི། ཆུ་ཤུར་བསམ་དཀར། རྣམ་རྒྱལ་སྒྲོལ་དཀར་ཟེར་ལབ་དགོས་རེད། ཆུ་ཤུར་བསམ་དཀར་ཟེར་ན་སུ་རེད། དབུས་གཙང་ནང་ནས་སྐུ་དྲག་ཅིག་རེད། ཆུ་ཤུར་ནང་གི་སྐུ་དྲག་ཅིག་རེད། ཁོང་གི་ཡབ་དེ་ལ་བོད་གཞུང་ག་རེ་ཐོག་མར་དབུ་བཙུགས་པའི་སྐབས་ལ་སྤྱི་འཐུས་དང་པོའི་གྲས་རེད་ད། ཆུ་ཤུར་བསམ་དཀར་གྱི་པཱ་ལགས་དེ་སྤྱི་འཐུས་དང་པོའི་གྲངས་རྒྱལ་བ་རིན་པོ་ཆེ་མཆོག་གི་མི་མང་སྐུ་ཚབ་བཏང་གནང་དུས། དེ་ནས་བྱས་ནས་ཁོང་གི་སྲས་གཉིས། དྲུང་ཆེ། བགྲེས་ཡོལ་མ་ཕེབས་གོང་ལ་ཕེབས་རེད། རྣམ་རྒྱལ་སྒྲོལ་དཀར་ལགས་ཡོད་དུས་ཙམ་པ་ཁོ་གཉིས་ཡ་གི་དང་པོ་ཡོད་ཡ་མ་རེད། དང་པོ། ང་ལ་མ་ཉེས་ཁ་གཡོག་དེ་འདྲའི་ཡོང་གི་འདུག་དེ་རིང་ངེད་ཀྱི་རྒྱ་ཆེ་མི་མང་ལ་དོན་དག་གཉིས་ཞུ་ཡ་ཡིན། ང་ཚོ་ཞབས་ཕྱི་ཞུ་བཅུག་གི་མི་འདུག་ཟེར། བཙན་བྱོལ་ནང་ལ་ཞུ་བཅུག་གི་མི་འདུག་དཀའ་ངལ་ཞེ་པོ་ཞིག་འདུག་དེའི་ཆ་ནས་ད་དེ་རིང་ཁ་སང་ང་རེ་ཙམ་གཉིས་ཙམ་མར་ལབ་དགོས་ཐུག་གི་འདུག་ད་ལྟ་བར་དུ་ངས་ལོ་དགུ་ལབ་མེད། འདིའི་སྔོན་ལ་བཟོད་པ་མང་པོ་བསྒོམས་པ་ཡིན། ད་བཟོད་པ་སྒོམ་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གི་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཞབས་ཕྱི་ཞུ་བ་དེ་བོད་ཆོས་ཆོས་རྒྱལ་གྱི་འོས་འགན་རེད་ཟེར་བཀའ་གནང་ཤག་འོ་སང་ཉིན་ནས་བཀའ་ཡིག་དེ་ཀློག་གི་ཡིན་ད། འོས་འགན་རེད། ད་རྒྱལ་བའི་བཀའ་ཡིན་བསམ། རྒྱལ་བའི་བཀའ་ཡིན་བསམ་ནས་ཨ་ནི་ལག་ལེན་གྱི་བཀའ་རེད། སྤྱི་འཐུས་ཡིན་ཟེར་ཉམས་བྱས་ནས་རྐུབ་བཀྱག་སྒང་ལ་ཁ་མར་རྒྱག་པ་བྱས་ནས་བསྡད་ཀྱི་ཡོད་མ་རེད། དགུ་13་ལོ་དྲུག་དཀའ་ལས་རྒྱག་དུས་ཙམ་པ་ག་ཚོད་ཀྱི་ཨ་ནི་དཀའ་ལས་བསྐྱོན་སོང་། ག་ཚོད་ཀྱི་ཨ་ནི་བོད་ནང་གི་གནད་དོན་དེ་ཚོ་རྒྱལ་སྤྱི་སྒང་ལ་བཏོན་སོང་། རྒྱ་ཡོང་བཏོན་སོང་། དེ་རིང་ཁ་སང་འདི་ཚོ་གི་པར་དེ་ཚོ་ཡང་ཉར་ཡོད་རེད་པས། པར་དེ་ཚོ་ཐང་ག་དེ་ཚོ་ལ་ཞེ་པོ་ཅིག་འགྲོ་སོང་བཏང་ནས་བཟོས་པ་རེད་ད། དེ་རིང་ཁ་སང་ཉར་ཡོད་རེད་པས་དེ། བྱས་ཙང་ཞབས་ཕྱི་ཞུ་བཅུག་གི་མི་འདུག་དཀའ་ངལ་སྤྲད་ཀྱི་འདུག་བཟོད་པ་སྒོམ་ཐུབ་ཀྱི། ང་ལ་ཡང་སྐྱོན་ཆེ་ཤོས་དེ་ང་བཟོད་པ་སྒོམ་བྱས་པའི་སྐྱོན་ཅིག་ཡོད། ཡིན་ནའི་ད་ཆ་དབུས་གཙང་སྤྱི་འཐུས་དགུ་དང་། དབུས་གཙང་དབུས་རྒྱུན་ལས་དྲུག་དེའི་འོག་ལ་ཨ་ཕྲུག་1076་གིས་ང་ཚོའི་མིང་དེ་རྒྱལ་བ་རིན་པོ་ཆེ་གིས་བདག་པོ་བསྐྱོན། རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བ་ཡིན་ནའི་ཁོ་ཚོས་ཀྱིས་འདྲེ་ཟེར་གྱི་འདུག་ཁོ་ཚོས་འདྲེ་ཟེར་གྱི་འདུག་བརྙས་བཅོས་བཤད་བྱས། ལུང་པ་རྒྱ་མིས་ཕོ། རྒྱུ་དེ་ ཧུར་བརྩོན་ཅན་གྱི་རྒྱ་མི་རྒྱུག་ཁྱི་དེ་གས་དེ་གི་བགོ་བཤའ་བརྒྱབ་ནས་བསད། ད་མིང་འདི་ཡས་ཨ་ནི་མེད་པ་བཟོས་བྱས་ལྷ་དེ་འདྲེ་ལ་བཟོ་གི་འདུག་འདྲེ་ཟེར་དེ་ལ་ཡང་ལྟ་ཡས་དེ་ལ་ཡང་རྒྱུ་མཚན་ཅིག་དགོས་རེད། ཁ་སང་འདི་ངེད་ཀྱི་རྒྱ་འདྲེ་བསྟན་ཡང་ཟེར་ལབ་ཡས་དེ་ལ་ཡང་ཁྱེད་རང་ཚོ་གཟིགས་དང་། ངའི་ནང་ལ་མུན་ཚོགས་འདི་འདྲས་སེ་ཡ། རྒྱལ་བ་རིན་པོ་ཆེ་བཙུགས་གནང་བའི་གི་བཙན་བྱོལ་གཞུང་དེ་ལ་མུན་ཚོགས་འདི་འདྲས་སེ་བཀང་ནས་ཨ་ནི་སྐད་ག་འདྲ་རྒྱག་གི་འདུག་འདྲེ་འཛུལ་བ་འདྲ་བོ་བྱེད་ཀྱི་འདུག་ཨ། བྱས་ཙང་ངས་རྒྱ་འདྲེ་ཟེར་བཏགས་པ་ཡིན། གཞི་རིམ་མི་མང་གི་ཐོག་ནས་དེ་རིང་ཡིན་ནའི་སྐྱེ་དམན་ཅིག་ལ་ཡ་འུ་ཐུག་ནས་ཞོགས་ཀས་འདུག་སེ་མདུན་ལ་ཡ་ད་ཚོད་ཟིན་གྱི་ཡིན་པས་ཟེར་གྲི་སྟོན་གྱི་འདུག་ཟེར་གྱི་འདུག་ཨ། ང་བསད་ཀྱི་འདུག་ལབ་ནས་དཔའ་བོ་བྱེད་ཟེར་གྱི་འདུག་ཨ། འདི་བསད་ཀྱི་ཡོད་མ་རེད་ད། འདི་རིག་པས་དཔྱད་དགོས་རེད་ད། འདི་ང་བྱ་བ་ཅིག་ཡིན་ན། བསད་མཁན་ཡིན་ན་ཁྱེད་རང་མཚན་ལ་ཡ། ཨ་ནི་མཇིང་པ་དེ་གཏུབ་ནས་བསད་ཡོད་རེད། གྲི་བཙུགས་ནས་བསད་ཡོད་རེད། ད་ནང་བཞིན་ཁ་ལག་ནང་ལ་དུག་བརྒྱབ་ནས་བསད་ཡོད་རེད། འདི་བསད་མ་རེད་ཟེར་ངས། འོ་ན་ག་རེ་ཟེར་ན། ཁྱེད་རང་གིས་མོ་འུ་ཐུག་བཅུག་ཙང་། མོ་དང་བུ་མོ་འུ་ཐུག་བཅུག་ཙང་། ཨ་ནི་མོ་གིས་ཁྱེད་རང་ལ་ཡ་ཞེད་སྣང་བསྐུལ་བ་ཙམ་རེད་ཟེར་གྱི་རེད། ང་དེ་ཁྲིམས་དཔོན་ཇཱ་ཇི་ཡིན་པ་ཡིན་ན་རེད་ད། ཞེད་སྣང་བསྐུལ་བ་ཙམ་རེད་ཟེར་གྱི་རེད། དེ་ཚོ་རིག་པ་དཔྱད་དང་། ཕྱི་ལོགས་མི་གཅིག་གིས་གྲི་འཁྱེར་ནས་ཡོང་བ་ཡིན་ན་བསད་ག་ཡོང་བ་རེད་ཟེར་ད་ལབ་ཆོག་གི་རེད། ཡིན་ན་ནང་གི་མི་གཅིག་གིས་རེད་བ། བསད་སྙིང་འདོད་ན་མཚན་ལ་སྒོར་གཉིད་ཁུག་དུས་ཙམ་པ་མཇིང་པ་གཏུབ་གཏུབ་ཅིག་རེད་བ། གཏུབ་བྱས་ནས་རེད་བ། ད་ག་ནང་བཞིན་གྱི་ཨ་ནི་བསད་སྙིང་འདོད་པ་ཡིན་ན་གྲི་གཅིག་གིས་གཏུབ་བྱས་ནས་ག་བ་བཙུགས་བྱས་ད་ག་ཁོ་རང་གཉིད་ཁུག་ཁུག་པ་དེ་ལ་བསད་ཀྱི་རེད་བ། ད་ག་ནང་བཞིན་ཁ་ལག་ནང་ལ་ཡ་དུག་བླུགས་བྱས་བསད་ཀྱི་རེད་བ། བསད་ཀྱི་ཡོད་མ་རེད་ད། སྐྱེ་དམན་ཨ་མ་ལ་ཡ་བརྙས་བཅོས་བྱས་བྱས་པ་ཕ་དེ་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་བ། དར་ནག་པ་ཕ་དེ་མོ་ཡིན་ན་ཅིག་ལོ་35་ཨ་ནི་མོ་རང་ཆོས་སེམས་ཅན་ཅིག་རེད་འདུག་བ། ལོ་ལྟར་རེ་བཞིན་ཨ་ནི་རྡོ་རྗེ་གདན་ལ་ཡ་མཆོད་འབུལ་ལ་ཕྱིན། བྱས་ཙང་མོ་གིས་འདི་འདྲས་ཅིག་མ་བྱེད་རོགས་བྱེད་ན་བསམ་ན། མོ་གིས་འདི་ག་ཚོད་ཞེད་སྣང་བསྐུལ་དགོས་ཨེ། ཁོ་ཚོ་གིས་འུ་ཐུག་པ་ཅིག་བཟོ་གི་ཡོད་པའི་རྟགས་རེད། དར་ནག་ཟེར་མཁན་དེ། དར་ནག་ཞ་ར་མི་མང་ཟེར་གྱི་ཡོད་རེད་བ། ང་ཚོ་བོད་ནང་ལ་ཡ་ལོ་བཅུ་ཕྲག་གཅིག་མན་ཙམ་རིག་གནས་གསར་བརྗེ་ཆེན་པོ་སྐབས་སུ་མི་དཔེ་སྨྱོན་པ་ནང་བཞིན་བྱུང་རེད། ཚེ་རིང་འོད་ཟེར་ལགས་ཀྱི་གསར་བརྗེ་གི་དེབ་དེ་གཟིགས་དང་། མེད་པ་ཡིན་ན་དྲ་རྒྱ་ནང་ལ་ཡོད་རེད། པཎ་ཆེན་རིན་པོ་ཆེ་ལ་འཐབ་འཛིང་ཕུལ་མཁན་གྱི་གཡས་གཡོན་འདི་ཚོ་སུ་རེད། རྒྱ་མི་མ་རེད་ད། ཆོས་ལུགས་གཞན་པ་གི་བླ་མ་མ་རེད་ད། དགེ་ལུགས་པའི་བླ་མ་མཚན་ཆེན་པོ་ཆེན་པོ་དེ་འདྲ་སུ་སུ་འདུག་དེ་གཟིགས་གནང་དང་། ག་རེ་ཟེར་ན། དེ་འདྲ་ཅིག་སྐབས་དེ་དུས་དེ་འདྲ་བྱུང་བ་རེད། ད་ལྟ་ཡིན་ནའི་ལས། ནང་ཁུལ་འགལ་ཟླ་ཞེ་པོ་ཅིག་ཡོང་གི་འདུག་བ། ལྷག་པར་དུ་ང་ཚོ་བོད་ཀྱི་དང་མི་རིགས་དོན་དག་ལ་ཡང་གང་ག་བློས་བཏང་། སྲོག་བློས་བཏང་། རྒྱུ་བློས་བཏང་། བཙོན་ཁང་ནང་ལ་རྐང་ལྕགས་ལག་ལྕགས་བརྒྱབ་བྱས་ཉིན་འཁྱོལ་ནས་མཚན་མ་འཁྱོལ་གྱི་སྡུག་པོ་མྱངས། རྒྱ་འདི་རང་དབང་ལུང་པ་ནས་རང་ཟས་ཟས། རང་གོས་གོན། སྐྱོབ་གསོ་མ་ཟས། འདི་འདྲའི་བསྡད་པ་ཡིན་ནའི་ལས་སྤྱི་འཐུས་གཞན་པ་དེ་ཚོར་ཁྱེད་ཀྱིས་ལབ་གི་མི་འདུག་ཨ། ལྷ་རྒྱ་རིའི་སྲས་མོ་ལ་ག་ཅིག་ལབ་གི་ཡོད་རེད་ཁྱེད་ཚོས། ངོ་ཚ་གི་མི་འདུག་པས། བྱས་ཙང་འདི་རྒྱལ་གཅེས་མི་མང་ལ་ལབ་ཡ་ཡིན། ཨ་ནི་རྒྱལ་གཅེས་དབུས་གཙང་མི་མང་ཚོ་གིས་ང་ཚོས་མ་འོངས་པའི་བོད་དེ་མུ་མཐུད་ནས་གནས་ཡའི་ཆེད་དུ། ཨ་མདོ་ནི་ཉུང་ཉུང་ཅིག་ལས་ཡོད་མ་རེད་བཙན་བྱོལ་ནང་ལ། མདོ་སྟོད་དེ་ལས་ཏོག་ཙམ་མང་གི་རེད། མང་ང་དེ་དབུས་གཙང་རེད། བྱས་ཙང་མ་འོངས་པའི་བོད་ཀྱི་འཐབ་རྩོད་གནས་ཡའི་ཆེད་དུ། བོད་མི་རིགས་ལ་ཡ། ད་ལྟ་ང་ཚོ་ལ་ཡ་མཐོང་དང་མཐོང་བཞིན་པའི་པཎ་ཆེན་རིན་པོ་ཆེ་དགུང་ལོ་ཆུང་ཆུང་། དགུང་ལོ་6་ནས་གར་སོང་ཆ་མེད་ཆགས་པ་རེད། རྒྱལ་སྤྱིས་ག་རེ་གནང་ཡས་འདུག་རྒྱལ་སྤྱི་གིས་ག་རེ་གནང་ཡས་འདུག་འགྲོ་བ་མིའི་ཐོབ་ཐང་ལ་ཡ་སྤོ་བོ་གི་ཐོབ་ཐང་དེ་ཚོ་དེ་འདྲ་ཡག་པོ་ཡོད་རེད། བརྙས་བཅོས་བཏང་ཆོག་གི་ཡོད་མ་རེད། ཨ་མི་རི་ཀ་ལ་ཕ་མ་གིས་སྤུ་གུ་ལ་བཀའ་བཀྱོན་བཏང་གི་འདུག་ན་ལམ་སང་དགུ་གཅིག་གཅིག་ལ་ཁ་པར་བཏང་དགོས་རེད་ཟེར། དགེ་རྒན་གྱིས་བསླབ་གི་རེད་ཟེར་ཟེར་གྱི་འདུག་ཡིན་ནའི་ལས་ང་ཚོ་གི་འོད་དཔག་མེད་ཀྱི་སྤྲུལ་པ་རེད་བ། བཙོན་ཁང་ལ་ལོ་9་དང་ཕྱེད་ཀ་ཡིག་ཁྲི་ཁྲི་དྲུག་གི་དོན་དག་འདི་འདྲའི་སྐུ་ལས་མྱོང་། མར་ཐོན་ཕེབས་པའི་རྗེས་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ད་འདྲ་བོ་ཅིག་སྐུ་ལས་སྐྱོན་མཁན་པཎ་ཆེན་རིན་པོ་ཆེ་ད་ལྟ་ང་ཚོ་གར་སོང་ཆ་མེད་རེད། ཉམས་མྱོང་འདི་འདྲས་ང་ཚོ་ཡོད་རེད། འདི་འདྲ་འདི་ནང་བཞིན་རྒྱལ་བ་རིན་པོ་ཆེ་ཡ་ཨེ་འདྲས་ཆགས་ཡོད་བསམ་པའི་སེམས་ཁྲལ་མི་འདུག་ཨེ། རྒྱལ་བ་རིན་པོ་ཆེ་ནི་འཛམ་བུ་གླིང་གི་ སེམས་ཅན་མི་གང་ག་ལོག་ལ་ཡ་ཉེ་རིང་ཆགས་སྡང་ཡོད་མ་རེད། ཐུགས་བརྩེ་བ་གཅིག་པ་རེད། ཡིན་ནའི་བོད་གངས་ཅན་པ་གི་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་རེད། ལྷ་སྐལ་ལྷ་སྐལ་ལྷ་སྐལ། ག་དུས་ནས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཚོ་བཞུགས་སྐབས་ལ་ཡ། བོད་ཀྱི་མི་དེ་ཐུགས་རྗེ་ཐབས་མཁས་ཀྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱིས་བསྐྱང་གི་ཡིན་ཟེར་དམ་བཅའ་བཞེས་གནང་རེད། ཁྱེད་ཚོ་འདི་ཀློག་དང་། ཁྱེད་ཚོ་ཆགས་མེད་ཀློག་དང་རེད་བ། འདི་ནས་ཨ་ནི་མཁྱེན་གྱི་རེད། བྱས་ཙང་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡོང་དུས་ང་ཚོ་སོ་སོ་དམྱལ་བ་ལ་མ་ཤི་བར་ཤོག་སོ་སོ་ལ་ནད་དང་ཚང་མ་ཡོང་བར་ཤོག་སོ་སོ་བགེགས་དབང་བར་ཆད་ག་རེ་མ་བྱུང་བར་ཤོག་ཟེར་སྨོན་ལམ་རྒྱོབ། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་རེད། ཁོང་གི་ཡང་སྲིད་འདི་པཎ་ཆེན་རིན་པོ་ཆེ་ནང་བཞིན་མ་བྱུང་བའི་ཆེད་དུ་ང་ཚོ་ག་རེ་བྱེད་ཀྱི་འདུག་དེ་འདྲའི་བསམ་བློ་བཏང་དགོས་མ་རེད་པས། བཙན་བྱོལ་ནང་ལ་ཡོད་པ་ཚོ་ལྷག་པར་དུ་ཤུགས་སྐྱོན་དགོས་རེད་ད། ཁྱེད་ཚོ་ལ་ཡ་རེད་བ། གང་ག་ལོག་ལ་ཡ་སློབ་སྦྱོང་གི་གོ་སྐབས་བཟང་པོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ད། བཀའ་དྲིན་ལ་བསམ་ཤེས་དགོས་རེད་ད། དྲིན་ལན་ལོག་འཇལ་ཨ་ནི་ཡ་ག་དེ་ག་རེ་གང་ཅི་ཅི་བྱུང་ལ་ངོ་རྒོལ་བྱས་དེ་ཚོ་ཞབས་འདྲེན་རེད་ད། ཞབས་འདྲེན། དགྲ་ཤར་ལ་བྱས་གཏོར་མ་ནུབ་ལ་རྒྱབ་ལས་ཞིག་འདུག་ཨ་འདི་ཁྱེད་ཚོ་རེད་ད། རྒྱ་མི་གུང་ཁྲན་ག་རེ་དེ། བོད་རྒྱལ་ཁབ་ཕོངས་མཁན་དཔའ་བོ་འབུམ་12་དམར་བསད་བཏང་མཁན། རྒྱལ་བ་རིན་པོ་ཆེ་གི་གདན་ས་པོ་ཏ་ལ་ཕོངས་མཁན། ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་པར་རྐང་གཅིག་ཡང་སྒྲིག་གཤོམ་བྱས་མ་བཅུག་གི་དགྲ་བོ་རྒྱ་དམར་གྱི་མགོ་ལ་ཡ་སྐད་རྒྱག་ག་མ་འགྲོ་བ་བྱས། གང་ཅི་ཅི་བྱུང་ལ་སྐད་རྒྱག་མཁན་ཞབས་འདྲེན་རེད་ད། ཞབས་འདྲེན་ཞབས་འདྲེན། ཁྱེད་ཚོ་ངོ་མ་ཚ་ནས་ང་ངོ་ཚ་གི་འདུག་ང་བོད་ནས་ཡོང་གི་མགྱོགས་ཡིན་ད། ང་རྒྱ་གར་སྐྱེ་རྒྱུ་མིན་ད། ང་མི་རྒན་ཆགས་དུས་ག་དུས་ལ་སླེབས་མེད་པར་དེ་ཉི་མ་ཅིག་ཁྱེད་རང་ཚོར་བསྟན་ཡིན། ད་ལྟ་ལས་ང་རྒན་གསོ་ཐེབས་པ་ཡོད། ང་སྡུག་པོ་མྱངས་དང་མ་མྱངས་མྱངས་ནི། ང་སྐྱོབ་གསོ་ཟེར་མེད་ད། ཁ་སང་སྤེན་པ་ཚེ་རིང་ལགས་ཀྱིས་ཡ་གི་གྲོས་ཚོགས་ནང་ནས་གསུངས་སོང་ང་། མཚན་ག་རེ་མཚན་བསྟོད་ཕུལ་དགོས་རེད། བོད་བཙན་པོའི་གདུང་རྒྱུད་རྐང་གཅིག་རེད། དེ་ལ་ཡ་མཚན་བསྟོད། ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཡིན་པའི་སྐབས་ལ་ཟམ་གདོང་རིན་པོ་ཆེ་ག་རེ། ཆོས་སྲིད་སྐུ་དབང་ཕྱེད་ཀ་ཟམ་གདོང་རིན་པོ་ཆེ་ལ་གནང་བའི་སྐབས་ལ་ཡ། དེ་གཏན་འབེབས་གནང་བ་རེད། མཚན་མཐོང་མཚན་བསྟོད་ཟེར། བོད་བཙན་པོའི་གདུང་རྒྱུད། གུ་རུ་རིན་པོ་ཆེ་ལ་ཁྱོད་ཚོ་དད་པ་མེད་པ་འདྲ། ཆོས་རྒྱལ་གདུང་རྒྱུད་མཐའ་ལས་མ་སྟོངས་པ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཟེར་ལ་ཡིད་ཆེས་མེད་པས། ང་ཡིད་ཆེས་ཡོད། དེ་འདྲའི་ཡིད་ཆེས་ཡོད་ཙང་ང་ཆང་ས་རྒྱག་ཡས་དང་སྤུ་གུ་སྐྱེ་ཡས་དང་དམིགས་ཡུལ་འདི་འདྲའི་ཡིད་ཆེས་ཡིན་ཙང་རེ་བ་བཟང་ས་ཅིག་ནས་བརྒྱབ་བྱས་དེ་འདྲའི་ཅིག་དད་པ་བྱེད་མཁན་ཅིག་ཡིན། ཁྱོད་ཚོ་དེ་འདྲས་ང་ཚོ་ལ་ཡ་བརྙས་བཅོས་བཏང་མཁན་དེ་ཚོ་ནས་བརྙས་བཅོས་ག་ཚོད་བཏང་ནས་ལས་མཐོང་མ་བྱུང་མདོག་མདོག་གནང་མཁན་ཚོ་ངོ་ཚ་གནང་གི་མི་འདུག་བས། ད་འདོད་མི་ང་དང་འཆམ་པོ་ཡོད་རྒྱུ་དེ་འདྲས་ཀྱི་ཨེ་འདྲས་གསུང་གི་འདུག་ཁྱེད་གསུང་མ་གནང་། ཡ་མ་གནང་། གཡུག་བཞག་གནང་ཟེར་དེ་འདྲས་གསུང་གི་འདུག་ད་ལྟ་བར་དུ་བཟོད་པ་སྒོམ་ཡིན། ད་གཡུག་བཞག་གི་མེད། ད་གཡུག་བཞག་ན་རོ་ལོ་རེ་ནས་ལོ་རེ་སྡུག་རུ་སྡུག་རུ་འགྲོ་གི་འདུག་ད། རེད་བ། བོད་ནང་ལ་རིག་གནས་གསར་བརྗེ་ཆེན་པོ་སྐབས་ལ་ཡ་དགེ་བཤེས་ལ་ཐུ་ལུ་རྒྱག་མཁན་ཡང་བྱུང་རེད། དགེ་བཤེས་ཀྱི་དགུན་ཆིངས་ལ་ཞོན་ནས་འཐབ་འཛིང་བཏང་མཁན་བྱུང་རེད། དགེ་བཤེས་ཞེ་ཐག་ཆོད་ནས་ཆུ་ལ་མཆོངས་ནས་མང་པོ་གཤགས་པ་རེད། རང་ཤི་ཁོ་རང་མང་པོ་བརྒྱབ་པ་རེད། ཡིན་ནའི་བཙན་བྱོལ་ནང་ལ་དགེ་བཤེས་ལ་ཐུ་ལུ་རྒྱག་མཁན་ག་པར་བྱུང་རེད། བཞུགས་སྒར་རྡ་རམ་ས་ལ། སུས་ཀྱི་སྣེ་ཁྲིད་ནས། དར་ནག་ཞྭ་ར་གི་སྣེ་ཁྲིད་ནས་དེ་འདྲས་བྱུང་རེད། ད་ཉེན་ཁ་རེད། བྱས་ཙང་ང་ཚོའི་བོད་པ་ཡོད་རེད་བ། ག་དུས་ཡིན་ནའི་ལས། དོགས་ཟོན་གྱི་བསམ་བློ་དེ་མེད་ཙང་དེ་རིང་ང་ཚོ་དེ་གནས་སྟངས་ག་རེ་ཆགས་འདུག་སྤྱི་འཐུས་དགེ་རྟག་ཟླ་བ་ཚེ་རིང་གིས་ཨ་ནི་ཁོ་རང་གི་ཡིན་ཟེར་ལབ་ཀྱི་ཡོད་རེད། སྤྲད་ཡོད་མ་རེད། དེ་ནང་བཞིན་རྒྱ་མི་གིས་རེད་བ། བོད་ལ་བཅིངས་འགྲོལ་བཏང་ཡིན་ལབ་ཀྱི་ཡོད་རེད། ད་ཆ་བོད་ཡར་རྒྱས་བཏང་ཡོད་ལབ་ཀྱི་ཡོད་རེད། བོད་ལ་ཡ་རང་དབང་ཡོད་ལབ། བོད་ཡག་པོ་ཡོད་ཟེར་གྱི་ཡོད་རེད། སྔས་མ་ཡིན་ནའི་རེད་བ། བོད་ལ་ཡ། བོད་ས་གནས་སྲིད་གཞུང་གི་གོ་གནས་ཡོད་པ་ཚོ་རང་འཇགས་བཞག་གི་ཡིན། དགོན་པ་རང་འཇགས་བཞག་གི་ཡིན། མི་མང་གི་དང་མི་གང་གའི་འདོད་མོས་མ་བྱུང་ན་འདི་ཚོ་ལ་ཐོས་བཏང་གི་མེད་ལབ་ཆིངས་ཡིག་དོན་ཚན་17་ནང་ལ་ཡོད་རེད། ཡག་པོ་ཞེ་དྲག་བྲིས་ཡོད་རེད། བྲིས་ཡོད་རེད། དེ་ཚོ་དེ་རིང་ཁ་སང་དྲ་རྒྱ་ནང་ལ་ཡ་མང་པོ་ཐོན་གནང་མཁན་དེ་ཚོ་དངོས་གནས་བྱས་ན་དུམ་བུ་དུམ་བུ་ཀློག་གནང་ན་ཡག་པོ་འདུག་ཨ། དེ་ནང་བཞིན་དེ་རིང་ཟླ་བ་ཚེ་རིང་གིས་ཨ་ནི་དབུས་གཙང་ལས་ཤོག་སྒང་ལ་བྲིས་འདུག་ཨ། ཡིད་ཆེས་མེད། ད་ཟླ་བ་ཚེ་རིང་གིས་དབུས་གཙང་ལ་ཡིད་ཆེས་མེད། ད་ཚོགས་པ་གཉིས་གཉིས་ཡོད་པ་དེ་འདྲ་མང་པོ་འདུག་ཨ། ང་ཚོ་དབུས་གཙང་ཡས། མ་འོངས་བོད་ཀྱི་ཆེད་དུ། དབུས་གཙང་མི་མང་གི་ཆེད་དུ་ང་ཚོ་ཡས་ཚོགས་པ་གཉིས་བཙུགས་ན་འགྲིག་གི་རེད་ད། བཙུགས་ཡས་ཡོད་རེད་ད། འོ་འདི་ཞུ་སྙིང་འདོད་སོང་། འདི་ནས་གཅིག་འདི་བསམ་གི་རེད། ཁོ་རང་ཚོ་དེ་རིང་ཁ་སང་གསུང་གི་འདུག་བ། དྲ་རྒྱ་ནང་ནས་བླ་དྲག་མི་དྲག་ལབ་གི་འདུག་བ། བླ་དྲག་མི་དྲག་ཟེར་གསུང་ཡས་ཡོད་མ་རེད་ད། རྒྱ་མི་ལ་མགོ་བཏགས་ཞུ་མཁན་གྱི་བླ་དྲག་མི་དྲག་དེ་ཚོ་མིང་བཏོན་མེད་ཤི། ང་ཚོ་ཨ་ནི་དཀའ་ལས་རྒྱག་མཁན་ཚོ་ལ་རྒྱགས་པ་ལེབ་རྡུང་བཏང་མ་ཡོང་ཤོག་ཨ། ང་ཚོ་མིང་སྐམ་པོ་དེ་གཅིག་པོ་མེད་ཤི་ལྷག་མི་ཡོད་མ་རེད་ད། མིང་སྐམ་པོ་དེ་ག་ནས་བྱུང་རེད། བོད་ནས་བྱུང་རེད་ད། བོད་བཙན་པོའི་གི་གདུང་རྒྱུད་ཟེར་ནས་བོད་ནས་བྱུང་རེད་ད། དང་པོ་དེ་བོད་ལབ་གི་འདུག་ཨ། རྒྱུག་པ་ལེབ་རྡུང་བཏང་མ་ཡོང་མེད་ཤི་རོ་ཨ། བསམ་གི་རོ་ཨ། ཁོ་རང་ཚོ་མི་མཐོ་བ་འདི་ཚོ་ལ་ཡ། མཐོ་བ་ལ་ཡ་མཐོ་བ་ལ་ཡ་མཐོ་བ་ཨ་ནི་སུས་ཕྱོགས་བྱེད་ཀྱི་འདུག་ཧ་གོ་གི་འདུག་ཨ། སྤྱི་རྒྱུ་སྒེར་བདག་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་རྒྱུ་སྒེར་བདག་བྱས་པའི་རྗེས་ལ་རོ་ཨ། ཡོ་གླིང་སློབ་གྲྭ་ཡར་ཀློག་ཡ་ད་ཕར་བཞག་སྤྱི་འཐུས་རང་འཇགས་གསུམ་ཆ་གཉིས་ག་བ་ཕུལ་གི་རེད། འོས་ནང་ལ་ཡར་ལངས་ཡ་རང་འཇགས་འོས་བསྡུ་འགན་འཛིན་གྱིས་ག་བ་བཀག་གི་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་སྲོང་བཙན་གྱི་གཟེངས་རྟགས་ཕུལ་ག་ཡབ་གཞིས་ཚང་གི་ཨ་ནི་ག་རེ། མནའ་མ་རིན་ཆེན་མཁའ་འགྲོ་ལ་དེ་ལ་ག་རེ་དེ་གཟེངས་རྟགས། སྤྱི་རྒྱུ་སྒེར་བདག་བྱས་པའི་གཟེངས་རྟགས། ཁྲིམས་ལ་རྡོག་རྫིས་བཏང་བའི་གཟེངས་རྟགས། རྒྱ་གར་གཞུང་གི་ཁྲིམས་ལ་མ་བརྩི་བརྩི་བཀུར་མ་ཞུས་པའི་གཟེངས་རྟགས། བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ལ་ཡ་བརྩི་བཀུར་མ་ཞུས་པའི་གཟེངས་རྟགས། ང་ཚོ་བོད་ལྷ་རྒྱ་རི་བོད་བཙན་པོའི་གི་མི་རྒྱུད་མ་བུ་ལ་ཡ་བརྙས་བཅོས་བཤད་པའི་གཟེངས་རྟགས། འོ་དེ་འདྲ་རེད་པས། དེ་རིང་དྲ་རྒྱ་འདི་སྟབས་ཡག་ནི་རོ། ད་བོད་ནང་གི་གནད་དོན་འདི་ཚོ་ཧ་གོ་གི་རོ། ཡིན་ནའི་ཁོ་ཚོས་འདི་བསམ་གི་རེད། ཁོ་ཚོ་སྔས་མ་རྒྱལ་པོའི་རྒྱལ་རྒྱུད་ཡིན་ཙང་། མོ་རང་གི་པཱ་ལགས་རུ་ཐོག་རྒྱལ་པོ། ལྷ་རྒྱ་རི། བོད་བཙན་པོའི་གདུང་རྒྱུད་འདི་འདྲ་ཡིན་ཙང་མི་མང་དགའ་གི་ཡོད་གི་མ་རེད་བསམ་གི་རེད་ད། འདི་མ་རེད་ད། འདི་མ་རེད་ད། ང་ཚོ་ག་གེ་གེ་མེད་ད། ང་ཚོ་མི་མང་དཀྱུས་མའི་ནང་དཀྱུས་རྐྱང་དབང་ཆ་ཐིགས་པ་ཅི་ཡང་མེད་ད། སྲིད་སྐྱོང་གི་འོས་རྐང་གཅིག་སྤྱི་འཐུས་འདྲ་འདྲ་འོས་འདྲ་འདྲ་རེད་བ། ང་ཚོ་གི་ཆབ་སྲིད་ཐོག་བཙོན་པའི་གི་ཐོབ་ཐང་འདི་འདྲ་ཟ་གི་མེད་ད། བོད་བཙན་པོའི་གི་མཚན་མཐོང་འདི་གཅིག་པོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་རེད། ཟམ་གདོང་རིན་པོ་ཆེ་གནང་བ་རེད། འོ་འདི་དངོས་གནས་བྱིན་རླབས་ཡ་ཡིན། འདི་གཟི་བརྗིད་ཡ་ཡིན། འདི་བོད་ཀྱི་ཨ་ནི་བོད་ཀྱི་བཙན་པོའི་གདུང་རྒྱུད་འདི་བོད་རང་བཙན་ཡིན་པའི་གི་མཚོན་རྟགས་ཅིག་རེད། རེད་པ། འོ་འདི་མེད་ཤི་འདི་འདྲའི་ཞུ་མཁན་ཡང་མེད་ལ། ང་ཚོ་ཉམ་ཐག་ཡིན་ཙང་ང་ཚོར་ག་གེ་མེད་ད། ཨ་ད་གོང་དུ་ཞུས་སོང་ང་། གོང་དུ་ཨ་ནི་སྒོར་མོ་100་སྤྲད་མེད་པ་གི་ཨ་ནི་དུད་འགྲོ་སྤུ་གུ་སྐྱེ་སྐྱེ་བྱས་ནས་སྐྱེ་རྒྱུ་དེ་འདྲ་ཡིན། སྤུ་གུ་དེ་ཚོ་ཡིན་ནས་ཁ་ལག་སྐྱོ་ཐག་ཆོད་ནས་ངའི་བུ་མོ་དེ་ཚོ་ལ་གཟིགས་དང་། གཟུགས་པོ་སྐྱོ་ཆུང་བ་ཅིག་ཡོད་རེད། རེད་བ། སྐམ་པ་ཅིག་ཡོད་རེད་སྙིང་རྗེ། ད་ད་ལྟ་ཆུང་བ་ཚོ་རེད་བ། ང་ལོ་གཞོན་གཞོན་རེད་བ། དཀའ་ལས་རྒྱག་ཐུབ་ཀྱི་ཡོད་རེད་བ། མཚན་གྱི་ཆུ་ཚོད་2་པ་དུ་བ་ཡར་ལངས་ཐུབ་ཀྱི་ཡོད། འཚོ་བ་དྲག་རུ་འགྲོ་དུས་ཙམ་པ་སྤུ་གུ་ཆུང་བ་དེ་ཚོ་གཟུགས་པོ་ཡང་རིང་ང་འདུག་འོ་དེ་འདྲས་སེ་དཀའ་ལས་རྒྱབ་ནས་ང་ཚོ་ཉམ་ཐག་ཡིན་ད། ང་ཚོ་ག་གེ་ཁྱེད་ཚོ་གི་སྙིང་རྗེ་བྱེད་སའི་གི་དོན་དངོས་ཐོག་འདི་འདྲས་ཅིག་ཡིན་མེད་ཞེས་ཨ་ནི་སྣང་བ་མ་འགྲོ་དང་། ང་ཚོ་བསམ་རྒྱུ་བོད་རྒྱལ་ཁབ་དང་དྲན་རྒྱུ་བོད་མི་མང་དང་སྒོམ་རྒྱུ་རྒྱལ་བ་རིན་པོ་ཆེ་ཡོད་རྒྱུ་དེ་འདྲས་ལ་ཡ་ཐུབ་ཚོད་མ་བཏང་བ་ཡིན་ན་ཨ་ནི་དབུས་གཙང་གི་ཞབས་འདྲེན་རེད་ད། འོ་འདི་ཅིག་ཡིན་ཞུ་ཡ་ཡིན། ཨ་ནི་མི་མང་ཁོ་ཚོ་མི་མང་རེད་བ། མི་མང་ལ་ལྟ་གི་རེད། ཨ་ནི་སྒང་ལ་ཡ་ལྟ་གི་མ་རེད་བསམ་མཁན་དེ་འདྲ་འདུག་བ། མ་རེད་ད། མི་མང་ལ་ལྟ་གི་མ་རེད་ད། ད་ལྟ་དེ་ཟླ་བ་ཚེ་རིང་ལགས་དང་ཁོ་ཚོའི་གྲས་སུ་མི་མང་ལ་ཁྱོན་ནས་ལྟ་གི་མ་རེད་ད། སྐབས་དེ་དུས་ཙམ་པ་སྟོད་པ་དྲུང་ཆེ་མང་པོ་ཞེ་དྲག་ཡོད་རེད། སྟོད་པ་ཤེས་འཇོན་གཉིས་ལྡན་འདྲ་མང་པོ་ཞིག་ཡོད་རེད། ད་དེ་ཕ་ནས་བོད་ནས་ཡོང་མཁན་འདྲ་འདྲ་ཡིན་ནའི་སྟོད་པ་སྤུ་གུ་ཁ་སང་ངས་གཅིག་ལ་ཡིན། སྤུ་གུ་གཉིས་ཡོད་ན་གཅིག་ཚུད་ཀྱི་རེད། གཅིག་ཕར་བོད་ལ་ཁྲིད་ཡ་རེད། བཞི་ཡིན་ན་གཉིས་ཚུད་ཀྱི་རེད། གཉིས་ཕར་བོད་ལ་ཁྲིད་ཡ་རེད། དེ་བོད་གཞུང་གི་གཏན་འབེབས་རེད། ག་རེ་ཟེར་ན་བུ་གསོ་ཁང་དང་བུ་ཁྱིམ་ལ་ཤོང་གི་ཡོད་མ་རེད། ཤོང་གི་ཡོད་མ་རེད། སྐབས་དེ་དུས་ཙམ་པ་ངའི་ཨ་མ་ལགས་ཀྱིས་སྦྱིན་བདག་རྣམས་བྱས། སྤྱི་འཐུས་ལ་ཕྱག་འཚལ་ནས་ཐུགས་རྗེས་གཟིགས། ང་ཚོ་ལྷ་ཁང་སྤུན་གསུམ་གྱི་ངོས་ཕྱོགས་ནས་ཡོང་མཁན་ཞེ་དྲག་དཀོན་པོ་རེད། ཡོང་མཁན་དཀོན་པོ་རེད། བོད་ནས་ཡོང་མཁན་ལ་གཅིག་པ་བརྒྱབ། ལུང་གཅིག་པ་བརྒྱབ། འདི་འདྲ་བྱས་ནས་ཡོང་དུས་ཚང་མ་ལ་ཐོབ་ཐང་གཅིག་པ་གནང་རོགས་གནང་། ཐུགས་རྗེས་གཟིགས་ཟེར། སྦྱིན་བདག་ཡར་ཕུལ། ཨ་མ་ལགས་ཀྱིས་སྐུ་ཕྱག་ཕུལ་ན། སྐབས་དེ་དུས་ཙམ་པ། སྐབས་དེ་དུས་ཙམ་པ་མ་འོངས་པའི་བོད་ནང་གི་མི་ཚོ་གིས་དྲན་དགོས་རེད་ད། བཀའ་དྲིན། སྐབས་དེ་དུས་ དབུས་གཙང་སྤྱི་འཐུས་དགོན་ཤར་སྐུ་ངོ་རྡོ་རྗེ་དགྲ་འདུལ་ལགས། ཨ་ད་ཨ་རིའི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ཚེ་རིང་ལགས། དེ་ནས་ང་ཚོ་ཤན་གཅིག་པ་རྙིང་མའི་སྤྱི་འཐུས་ཚོགས་གཙོ་ཟུར་པ་ནུབ་པ་ཆོས་གྲགས་རྒྱ་མཚོ་དམ་པ། ད་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་སྤྱི་འཐུས་སྐྱབས་བཅོལ་ཅིག་ཡོད་རེད། ཁོ་རང་ཚོ་གིས་རྒྱབ་སྐྱོར་གནང་བྱས། རྒྱབ་སྐྱོར་གནང་དང་མ་གནང་གནང་བ་རེད། ལས་སླ་པོ་ཡོད་མ་རེད་བ། དེ་དུས་ཙམ་པ་ཉ་འདྲི་འདང་གི་ཡོད་མ་རེད་ས། ཕ་གའི་དིང་རའི་སྤུ་གུ་ཞེ་པོ་ཅིག་ཡོང་གི་ཡོད་ད། དེ་བལ་ཡུལ་ངོས་ཕྱོགས་དེ་ས་མཚམས་ཉེ་ཡོད་རེད་བ། ད་ང་ཚོ་ངོས་ཕྱོགས་ནས་སླེབས་དཀོན་པོ་ཞེ་དྲག་ཡོད་རེད། ང་ཚོ་དེ་དུས་ཙམ་པ་དང་པོ་ཡིན་གྱི་རེད། ང་ཚོ་གཞིས་ཀ་རྩེ་ནས་མར་ཕྱིན་རྗེས་ཨ་ནི་ཚུར་ཡོང་དུས་སྒོ་མོ་ཕྱེ་བའི་སྲིད་བྱུས་རེད་བ། ཏེང་ཞའོ་ཕིང་གི་ས་མཚམས་ལ་ཀྲུང་གའི་དེ་འདྲས་མི་འདུག་ཀྲུང་གའི་མེད་དུས་ཕར་འགྲོ་ནའི་རེད། ཚུར་འགྲོ་ནའི་རེད། ཀྲུང་གའི་དེ་འདྲས་མི་འདུག་ཨ་ནི་ང་ཚོ་འདུག་སེ་མར་ཡོང་རྒྱུ་དེ་འདྲས་རེད། ལས་སླ་པོ་མི་འདུག་ནེ་པ་ལི་གི་ག་རེ་ཀུ་རི་ལེན་ཡོང་གི་འདུག་ཨ། མོ་ཊ་འགྲོ་ས་མི་འདུག་ཨ། ལམ་ཁ་གང་ག་ལོ་ཆར་པས་ཀྱིས་ཁེབས་པ་རེད་ཟེར་ཟིག་བྱས་ཙང་སྐབས་དེ་དུས་ཙམ་པ་སྤྱི་འཐུས་ཚོ་ཐུགས་མཐུན་ག་རེ་ཐུགས་མཐུན་པོ་ཡོད་རེད། ཆོལ་ཁ་རེ་ནས་ཨ་ནི་མི་གཉིས་དང་ཆོས་ལུགས་རེ་ནས་གཅིག་ཡིན་པ་ཡོད། དེ་དུས་ཙམ་པ་སྤྱི་འཐུས་གང་ག་ལོག་གི་སྐབས་དེ་དུས་ཀྱི་སྤྱི་འཐུས་གང་ག་ལོག་གི་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། ད་འོ་ན་སུས་གནང་ཡོད་མ་རེད། ད་ང་སུས་གནང་མ་བཅུག་ཟེར་ལབ་ཀྱི་རེད་བ། སྐབས་དེ་དུས་ལས་བྱེད་དྲུང་ཆེ་ནང་ལ་བསྟོད་པ་མང་པོ་ཡོད་རེད། རྒྱབ་ནས་གནང་ཡོད་སྲིད་ཀྱི་རེད། མདུན་ནས་གནང་མཁན་བྱུང་ཡོད་མ་རེད། སྟོད་པ་སྐྱིད་སྡུག་ཟླ་བ་ཚེ་རིང་། ད་ལྟ་ཡོ་གླིང་སློབ་གྲྭ་ཟླ་བ་ཚེ་རིང་ལགས་ཟློས་གར་ནས་ཞབས་བྲོ་འཁྲབ་བསྡད་ཡོད་རེད། བོད་ནས་ཡོང་རྒྱུ། ང་ཚོའི་སྐབས་ལ་ཡ་དུག་ལོག་གོན་སྟངས་དང་མདོག་ཁོ་རང་ནི་སྙིང་རྗེ་འགྲོ་ཞིག་རེད། ང་ཚོ་ཡོང་བའི་སྐབས་ལ་ཡ། ཡིན་ན་སྙིང་རྗེ་བྱེད་མཁན་ཡོད་མ་རེད། སྟོད་པ་སྤུ་གུ་ཕར་ཕྱེད་ཀ་ཕྱེད་ཀ་པོ་གློ་བོ་རེད། མི་སྐྱོ་བོ་ཡིན་ནའི་ལས་མི་སྐྱོ་བོ་ཡིན་ནའི་ལས་དམིགས་བསལ་ཡོད་མ་རེད་ད། བྱས་ཙང་མི་དེ་དུས་ཙམ་པ་མི་མང་ལ་བསམ་བློ་བཏང་གི་ཡོད་མ་རེད་ད། སྟོད་པ་གི་སྐྱིད་སྡུག་ཡ་གའི་ཐུགས་སྤྲོ་བཏང་གི་ཡོད་རེད། ངའི་ཨ་མ་ལགས་མ་གའི་ཕྱག་འཚལ་གི་ཡོད་རེད། སྤྱི་འཐུས་ལྷན་ཁང་ལ་ཡ་མཇལ་དར་བསྣམས་ནས། ཨ་ནི་དབུས་གཙང་ཆོལ་ཁ་གི་ད་ལྟ་ནང་བཞིན་ཆོལ་ཁ་གི་འཐེན་འཁྱེར་དེ་འདྲ་ད་ལབ་ཀྱི་མ་རེད། དཔེ་མི་ཡག་པོ་ཡོད་རེད། ཧ་ལས་མི་ཡག་པོ་ཡོད་རེད། སྐུ་ངོ་དགོན་ཤར་བཀྲས་དབང་ལགས་དམ་པ་དང་དེ་ནས་ལྷ་ས་ཚོང་ཁང་སྐུ་ངོ་དམ་པ་དེ་ཚོ་ཧ་ལས་པ་ཡག་པོ་ཡོད་རེད། བོད་ནས་ཕེབས་མཁན་ཚོ་ལས་མ་དགའ་དེ་འདྲ་ད་རྣམ་པ་ཁྱོན་ནས་བསྟན་གནང་གི་མ་རེད་ད། ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་བསྟན་པ་ནང་བཞིན་ཟླ་བ་ཚེ་རིང་ལགས་ཚོགས་གཙོ་སླེབས་པའི་རྗེས་ལ་ད་ག་རེ་བཀའ་བློན་ཁྲི་པ་ལ་ཡ་ཇུས་གཏོགས་གནང་ཡས་ཟིང་དགོས་ཡས། ཨ་ནི་འདི་ནས་ཆེ་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་མཐའ་མ་དེ་ཐུགས་ཕམ་དགོས་ཡས་བྱུང་སོང་ཨ། བྱས་ཙང་ད་ང་དེ་རིང་གི་སྐད་ཆ་མཐའ་མ་ཅིག་བཤད་ཡོད་རེད་བ། བོད་གཞིས་བྱེས་གཉིས་ཀྱི་དྲང་ཚུགས་ལ་ཡ་གང་གའི་ཚོ་གི་དཔང་པོ་གནང་རོགས་གནང་། དབུས་གཙང་སྐད་འཕྲིན་བརྡ་འཕྲིན་གཞོན་སྐྱེས་ཚོགས་འདུ་གི་ནང་ལ་ངའི་བུ་མོ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཆུ་ཤུར་བསམ་དགའ་གི་རེད་ཟེར་གྱི་འདུག་ཆུ་ཤུར་བསམ་དགའ་གི་རེད། ཆུ་ཤུར་བསམ་དགའ་གི་ཨ་ནི་རྣམ་རྒྱལ་སྒྲོལ་དཀར་ཟེར་ལབ་དགོས་རེད། དེ་འདྲས་ལབ་ཀྱི་འདུག་དེ་འདྲས་ཡིན་ཙང་དབུས་གཙང་གཞོན་སྐྱེས་ཚོགས་པའི་གི་བརྡ་འཕྲིན་ཚོགས་པའི་གི་ཚོགས་གཙོ་ཟླ་བ་ཚེ་རིང་ང་ད་ཁྲིམས་ཁང་ནང་ལ་སྐད་བཏང་ཤོག་ཨ། ཁུངས་སྐྱེལ་ཤོག་ཨ། ད་ང་ལ་བདེན་པ་མི་འདུག་ན། ངའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་DNA་བརྟག་དཔྱད་བྱས་ནི། ལྷ་རྒྱ་རི་ཁྲི་ཆེན་གྱི་སྤུ་གུ་མི་འདུག་ན། དབུས་གཙང་ཚོགས་པ་ལ་ཌོ་ལར་འབུམ་གཅིག་ཕུལ། ད་ག་ནང་བཞིན་བཀའ་ཤག་ལ་ཡ། བཀའ་ཤག་ལ་ངས་ཌོ་ལར་འབུམ་གཅིག་ཕུལ་དགོས། ང་ཚོ་བཀའ་ཤག་ང་ཚོའི་གཞུང་ད་བཙན་བྱོལ་གཞུང་རེད་བ། ངེད་ཀྱི་ག་རེ་འདི། གཞིས་བྱེས་གཉིས་ཀྱི་མི་མང་ཚང་མས་དཔང་པོ་གནང་རོགས་གནང་། ང་དུས་འཁོར་དབང་ཆེན་བདུན་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་ཞུས་པ་ཡིན། འོ་འདི་ཚད་གཙོ་ཡིན་གྱི། ང་ཁྲིམས་ཁང་ལ་སྐྱེལ་ག་ཡོང་རོགས་གྱིས། ཁྲིམས་ཁང་ད་ང་ད་ལྟ་བར་དུ་ང་ལ་ཡ་འདི་འདྲའི་སི་དྲ་རྒྱ་ནང་ལ་དྲ་འབུ་འདི་ཚོ་འདྲ་མ་འདྲ་བྲིས་སོང་། དེ་རིང་དངོས་སུ་ཨ་ནི་དབུས་གཙང་གི་ཡ་ནས་ཐོན་སོང་། འདི་ཐོག་མ་སྐད་ཆ་དེ་སྔོན་མ་སྐད་ཆ་དེ་འདྲ་ཅིག་ཡོད་མ་རེད། ངའི་ལ་རྒྱ་བདག་པོ་ཐེར་འདོན་བྱས་པའི་ཟླ་བ་གཅིག་གི་རྗེས་ལ་ཐོན་པ་འདི་ཚོ་ ལ་རྒྱའི་བདག་པོ་སེང་གེ་རབ་བརྟན་གྱིས་དཀྲུག་ཤིང་བརྒྱབ་དང་མ་བརྒྱབ་བརྒྱབ་བྱས་འདི་ཐེར་འདོན་བྱེད་མཁན་ང་མ་རེད་ད། འདི་རེད་ཟེར། འདི་རེད་ཟེར། འདི་བདེན་པ་རེད་ཟེར་ལབ་པ་རེད། འདི་བདེན་པ་རེད་ཟེར་ལབ་རེད། བདེན་པ་རེད་འདུག་བ། བདེན་པ་བཤད་ནས་བཤད་ས་མེད་པ་བྱས། ང་ལ་ཁོ་ཚོ་གིས་འདི་འདྲའི་མིང་བྱང་ངན་པ་བཟོས་སོང་། ངའི་སེམས་ལ་ཡ་སེམས་ངལ་བཟོས་སོང་། འདི་འདྲ་ཡིན་ཙང་ད་ཟླ་བ་ཚེ་རིང་། སྤྱི་རྒྱུ་སྒེར་བདག་ཁྲིམས་ནི་རྡོག་རྫིས་བཏང་མཁན། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་པཱ་ལགས། ཆུ་ཤུར་བསམ་མཁར་རེད་ཟེར་ཁྲིམས་ཁང་ནང་ལ་བསྐྱལ་ཤོག་ཨ། གལ་སྲིད་འདི་འདྲ་རེད་འདུག་ན་ངས་ཌོ་ལར་འབུམ་1་དབུས་གཙང་ཁྱེད་རང་སྒེར་བདག་ཟ་ནས་ཟ། སྒེར་བདག་ཟ་ཡ་ལ་ཁྱེད་རང་ཡ་གོམས་འདི་ནི་དབྱིངས་ཡོད་ཅིག་རེད་པ། ཨ་ནི་ད་ག་ནང་བཞིན་ངས་འབུམ་1་ངས་བཀའ་ཤག་ལ་ཕུལ་དགོས། དེ་མིན་པ་ཡིན་ན་ངའི་དྲ་རྒྱ་ནང་ལ་ངས་ག་རེ་ལབ་གི་རེད། གལ་སྲིད་ངས་ང་ཤོར་བ་ཡིན་ན་འདི་ཡིན་ད། ངས་སྒོར་མོ་འབུམ་2་ཕུལ་གི། ངས་དཀའ་ལས་བརྒྱབ་པས། ང་ལག་པ་མི་གཞན་པ་དང་འདྲ་གི་མེད། ང་རྐང་པ་དང་ལག་པ་ལོ་གསར་ཚེས་པ་1་དང་དེ་འདྲའི་ལ་རྒྱ་མི་ངོ་རྒོལ་བྱས་ནས་ང་ཆག་བྱས། ད་ལྟ་ཡིན་ནའི་ང་རུས་ཁོག་གཤག་བཅོས་བྱས། རུས་ཁོག་གི་ཚབ་ལ་ཡ་པ་ལ་སི་ཊིག་བཅུག་དེ་འདྲ་བྱས་བསྡད་ཡོད། ལུས་ལ་ཡ་ན་ཚ་མེད་ནའི་རུས་ཁོག་ཆག་རྒྱུ་ཡོད། དཔུང་པ་ཆག་ཡོད། ཉྭ་རིལ་ཆག་ཡོད། སྒལ་ཚིགས་ཆག་ཡོད། དེ་འདྲའི་ཆག་རྒྱུ་དེ་འདྲ་ཡིན། དེ་འདྲའི་གི་ཨ་ནི་མཚན་ལས་ཀྱི་དཀའ་ལས་རྒྱབ་རྒྱུ་ཡིན་ད། ཨ་རི་གཞུང་གིས་ཁྲལ་བརྒྱབ་བྱས་དངུལ་དཀར་པོ་དཀར་རྐྱང་། ཁ་སང་ཕུར་པ་ཚེ་རིང་སྟོབས་རྒྱས་ཟེར་མཁན་དེ་དེ་འདྲ་སྤྲད་ཡོད་མ་ལབ་ཀྱི་འདུག་བ། ང་དེ་ཨ་རི་ལ་ཡ་ང་སློབ་སྦྱོང་བྱས། ཆེད་ལས་སྦྱངས། མཚན་ལས་ལོ་སྟོང་ན་དེ་བྱས་པ་རེད། གལ་སྲིད་རེད་མི་འདུག་ན། རེད་མི་འདུག་ན། རེད་མི་འདུག་ན། ཟླ་བ་ཚེ་རིང་། ད་ད་ལྟ་འདི། བྱུང་རིམ་འདི། ཐུག་ས་འདི། ཕྱོགས་སྣེ་བཟོ་མཁན་འདི། ཟླ་བ་ཚེ་རིང་ཡིན་ཙང་། ཟླ་བ་ཚེ་རིང་དང་ཟླ་བ་ཚེ་རིང་གི་ཨབ་ཕྲུག་སུ་སུ་བཙོན་ཁང་ནང་ལ་བླུག་དགོས་འདུག་ང་ལ་དངུལ་མི་དགོས། ང་ལ་དངུལ་འདང་ངེས་བཞིན་པ་ཡོད། ད་ང་མི་ཚེ་ལྷག་མ་དེ་དངུལ་འདང་ངེས་ཡོད། ངས་བཙོན་ཁང་ནང་བཅུག་གི་ཡིན་ད། འོ་དེ་ཡིན་ད། བཙོན་ཁང་ནང། བཙོན་ཁང་ནང་བཅུག་གི་ཡིན་ད། ང་ཤོར་སོང་ན་ངས་དངུལ་སྤྲད་དགོས། ཁྱོད་ཚོ་ཤོར་སོང་ན་ང་ལ་དངུལ་མི་དགོས། བཙོན་ཁང་ནང་བཅུག་གི་ཡིན་ད། འདི་ངེད་ཀྱི་ཁྲིམས་རྩོད་པ་ལ་ཡ་ངའི་ཆ་རྐྱེན་འདི་ཡིན་ད། བཙོན་ཁང་། Just jail, jail. བུད་མེད་ལ་ཡ། ཨ་མ་གཅིག་གིས་སྤུ་གུ་བཞི་གསོ་སྐྱོང་བྱས་པའི་ཨ་མ་ལ་ཡ། བསྔགས་བརྗོད་མེད་པ། ཡི་རང་མེད་པ། འདི་འདྲ་བཤད་ཀྱི་ཡོད་རེད་ད། འདི་འདྲ་སུའི་ལུགས་སྲོལ་རེད། འདི་ང་ཚོ་བོད་ཀྱི་ནང་ལ་ཡ་ཆོལ་ཁ་ཆོས་ལུགས་འདི་འདྲ་མེད་ད། མེད་པ་ཁྱེད་ཚོ་གིས་གཟིགས་སོང་ང་། ཁ་སང་དིང་རི་སྐྱིད་པའི་གཤོང་གཤོང་ལ་ཡ་ས་ཡོམ་རྒྱག་དུས་ཙམ་པ་ལྷ་ས་ནས། མདོ་དབུས་ཁམས་གསུམ་གྱི་མི་གིས་ག་ག་ཚོད་གདུང་སེམས་མཉམ་སྐྱེད་བྱས་སོང་ངས། ང་ཚོ་བོད་ག་བ་གནས་སྐོར་ག་ཕྱིན་ནས་དུག་ལོག་བརྗེ་ཡས་དེ་མེད་ཞིག་ཟ་ཡས་དང་བཏུང་ཡས་སྤྲད་ཡོད་རེད། ཁམས་ནས་གནས་སྐོར་ལ་ཕེབས་མཁན་དེ་ཚོ་བྱིན་རླབས་སྤྲད་ཀྱི་རེད། ང་ཚོ་ཁོ་ཚོ་ལ་ག་རེ་ཡོད་དེ་བཀྱག་བྱེད་ཀྱི་རེད། ང་ཚོ་ཕར་གནས་སྐོར་ལ་འགྲོ་དུས་ཙམ་པ་ཟ་ཡས་བཏུང་ཡས་ཚོ་ཚུར་རག་གི་རེད། བོད་ནང་ལ་དེ་འདྲས་ཡོད་ད། དེ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་འཐེན་འཁྱེར་དེ་སྔས་མ་དང་པོ་ང་བསྡད་སླེབས་དུས་ཙམ་པ་དེ་འདྲས་མི་འདུག་དང་པོ་དེ་འདྲས་མི་འདུག་ཕྱིས་སུ། ཕྱིས་སུ་ཆགས་སོང་ད། ག་དུས་ནས་ཆགས་སོང་། ག་དུས་ནས་ཆགས་སོང་ཟེར་ན་རེད་བ། སྔས་མ། དབུས་གཙང་ནང་ལ་ཡ་འདི་ཞིག་ཡ་གི་འདི་བྱུང་སོང་ང་། ག་རེ། གནམ་གྲུ་གི་ལག་འཁྱེར་ཅིག་གི་དོན་དག་ལ་ཡ་ཐུག་སོང་ང་། ཁོ་ཚོ་མི་14་ཅིག་གི་ས་ཡིག་བརྒྱབ་ནས། ཡ་གི་སྤྱི་འཐུས་ནང་ལ་ཐུག་རེད་བ། མ་གིའི་གཞིས་ཆགས་ནང་ལ་ལམ་སང་ཐུག་ཤག་ང་ལ་ཚོང་ཁང་གསུམ་ཡོད་རེད། ངའི་ཚོང་ཁང་གསུམ་གྱི་ནང་ལ་ཚོང་ཁང་དང་པོ་གཉིས་ཡོད་རེད། དེ་ནས་ཨ་ནི་སྒོ་ལངས་མཁན་མང་དག་25་ཡོད་ཙང་གཅིག་ང་རང་གི་ཨ་མ་ལགས་ངོ་ཤེས་པ་ཡན་ཆོད་ཏང་ཁ་ནས་ཡིན་པ་ཨ་མ་ལགས་གཅིག་ལ་གཡས། ད་ནི་ཞི་ནིང་བར་དུ་གཡས་བསྡད་རེད། གཅིག་ལྷོ་ཁ་རེད། ད་དྲང་པོ་ཞེ་པོ་སྐད་ཆ་ཡིན་པ་ཁུར་གཅིག་ལྷོ་ཁ་པཱ་ལགས་གཅིག་ལ་གཡས་རེད། འོ་དེ་འདི་འདྲ་ཅིག་གཡས་རེད། ད་འོ་དེ་ལ་ཡོད་འདི་ཡོད་རེད། ད་ཡ་ག་འཁྲུག་རེད་བ། དབུས་གཙང་སྤུ་གུ་དེ་ཚོ། དབུས་གཙང་སྤུ་གུ་དེ་ཚོ། དབུས་གཙང་གི་མི་ཚོང་ཁང་ཇ་ཁང་ནང་འཛུལ་བསྡད་ཀྱི་འདུག་མདོ་སྟོད་ཀྱི་སྤུ་གུ་དེ་ཚོ་མདོ་སྟོད་ཀྱི་ཇ་ཁང་ནང་འཛུལ་བསྡད་ཀྱི་འདུག་ཡ་གི་སྒང་ལ་འཁྲུག་རེད་བ། འོག་ལ་ཡ་གཞིས་ཆགས་ནས་ལམ་སང་སླེབས་ཀྱི་འདུག་ད་དེ་ཡག་པོ་ཁྱོན་ནས་མི་འདུག་ད་བྱས་ཙང་དེ་ཡག་པོ་མི་འདུག་ད་ང་ཉམས་ཞིབ་ཡག་པོ་གནང་དང་རེད་བ། ཉམས་ཞིབ་ཡག་པོ་ཞེ་པོ་ཅིག་གནང་དང་། ད་ལྟ་གི་ཆོལ་ཁ་གི་འཁྲུག་མཁན་དེ་སུ་རེད། གཙོ་བོ་དེ་སྒང་ནས་རེད་ད། སྒང་ནས། སྒང་གི་སྤྱི་འཐུས་དེ་ཕྱེད་ཀ་ཕྱེད་ཀ་རེད་འདུག་ཨ། ཁོ་ཚོས་ཟེར་གྱི་འདུག་པ་ཧ་ད། ཁོ་ཚོ་གི་མདོ་སྟོད་སྤྱི་འཐུས། མདོ་སྟོད་སྤྱི་འཐུས་10་དང་། ཆོས་ལུགས་སྤྱི་འཐུས་ག་རེ། 10། ཨ་ནི་དབུས་གཙང་སྤྱི་འཐུས་གཅིག་ལ་ནི་བྱས་བྱས་འདི་འདྲ་བཤད་ཀྱི་འདུག་ཨ། ཁོ་ཚོ་གིས་བཤད་ཀྱི་འདུག་ཨ། སྐད་འཕྲིན་ནང་རེད། བཤད་ཀྱི་འདུག་ཨ། ཁོ་ཚོས་བག་ཤ་ཁོ་རང་རྒྱག་གི་འདུག་ཨ། ད་ལྟ་སྒང་གི་གནད་དོན་རེད་འདུག་ད་གོང་དུ་ངས་བཤད་སོང་ཨ། ཟླ་བ་ཚེ་རིང་ལགས་ཀྱི་བཟའ་ཟླ་ཨ་མདོ་ཡིན་ནི་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ལྟར་ཁོ་རང་གི་ཁ་སང་འོང་ཟླ་བ་ཚེ་རིང་ལགས་ཁ་ནས་ལབ་ས། ཨ་ནི་ཀུ་ལི་ཀ་ལི་ལབ་གི་འདུག་ཨ་ནི་དབུས་གཙང་དང་ཨ་མདོ་འགྲིག་གི་འདུག་ཨ་ནི་ཁོ་རང་གིས་དབུས་གཙང་དང་ཨ་མདོ་ག་རེ། ཆོས་ལུགས་སྤྱི་འཐུས་ཀྱི་དཀྱིལ་དེ་བྱས་ན་དབུས་གཙང་དང་ཨ་མདོ་འགྲིག་དགོས། ད་དེ་གཉིས་ཇི་མ་ཇི་བཞིན་ཐོན་གྱི་མི་འདུག་དགོངས་དག་འོ་གང་ལྟར་ཁོ་རང་གིས་ཁས་ལེན་སོང་ཨ། ཁས་ལེན་སོང་ཨ། སྐྱུག་བྲོ་བོ་དེ་འདྲའི་འདུག་ཨ། སྐྱུག་བྲོ་བ་ལ་དེ་འདྲའི་སྐྱུག་བྲོ་བོ་འདུག་ཨ། བྱས་ཙང་གནད་དོན་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ཕྲུག་ཚོ་གིས་བཀྲམ་གྱི་ཡོད་རེད་ད། དེ་མེད་ཤེས་དེ་འདྲའི་བཀྲམ་པ་ཡིན་ན་ད་སྒེར་གྱི་འགལ་ཟླ་བྱེད་དགོས་རེད། དཔེར་ན་རེད་བ། སྔོན་མ་ལ་རྒྱའི་བདག་པོ་འདུག་བ། ལ་རྒྱའི་བདག་པོ་དང་ང་ཚོ་སྒེར་གྱི་མ་འཆམ་པ་གང་ཡང་ཡོད་མ་རེད་ད། སྐད་ཆ་བཤད་རེས་ཡོད་རེད། ངའི་ཨ་མ་ལགས་ཀྱི་ནང་ལ་ང་ཐེངས་མ་མང་པོ་མཐོང་མྱོང་ཡོད། ང་ཚོ་གཅིག་གཅིག་ལ་མ་དགའ་ཁྱོན་ནས་ཡོད་མ་རེད་ད། བྱས་ཙང་ཨ་ཕྲུག་བྱས་པའི་རྗེས་ལ་ང་ཚོ་ཉེས་རྡུང་ཟེར་མཁན་གྱི་ཁ་ཐུག་བཏང་མཁན་གྱི་ཕྲན་རེད་བ། ཨ་ནི་ཕྱོགས་གཏོགས་ཕྱོགས་ཁག་ཆགས་ཙང་ཨ་འདི་འདྲ་ཆགས་པ་རེད། དེ་རིང་ག་རེ་ཆགས་འདུག་མ་གི་བ་ལུ་གོ་བི་ལི་རེད་བ། ཨ་མ་གཅིག་དང་བུ་མོ་གཅིག་གི་སྐོར་ལ་ཡ་ག་རེ་བྱས་འདུག་དཔའ་བོ་དེ་དར་ནག་རེད་འདུག་བ། དར་ནག་འདི་ཚོ་བྱུང་ས་ག་ནས་བྱུང་འདུག་རེད་བ། དར་ནག་ཁ་སང་དར་ནག་སྣེ་ཁྲིད་ཨེ་ནི་ག་རེ་ཟེར་དེ། རྒྱ་འདྲེ་བསྟན་དབྱངས་དང་ཨ་ནི་སྤྱི་རྒྱུ་དགེ་རྟག་ཟླ་བ་ཚེ་རིང་ལགས་ཀྱི་དམིགས་ཡུལ་ཨ་ནི་གཅིག་པ་རེད་ཤག་གཅིག་པ་མཐོང་གི་འདུག་གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་ཟེར་གྱི་འདུག་ཨ། ད་གཞི་རིམ་མི་མང་གི་མངོན་འདོད་དེ་ཆོས་ལུགས་སྤྱི་འཐུས་མེད་པ་བཟོས་རེད་ཤག་དེའི་སྐོར་ལ་ངས་བཀའ་མོལ་བསམ་ཚུལ་གཅིག་གཉིས་ཞུ་གི་ཡིན། དང་པོ་དེ་ལ་ཡ་མི་གང་ག་ལོག་གིས་ཟམ་གདོང་རིན་པོ་ཆེ་འདིའི་སྐོར་ལ་ཡ་འགྲེལ་བཤད་ག་འདྲ་ཡག་པོ་བསྐྱོན་འདུག་དུས་སྐབས་དེ་དུས་ཁོ་རང་འདུག་བ། ད་ག་ནང་བཞིན་སྐུ་སྒེར་དྲུང་ཆེ་ལས་ཐོག་བློ་བཟང་སྦྱིན་པ་ལགས་ཀྱིས་ག་འདྲ་འགྲེལ་བཤད་སྐྱོན་གྱི་འདུག་ད་ག་རང་རེད། ཆོལ་ཁ་གསུམ་འདི་གཅིག་སྒྲིལ་མེད་པ་ཡིན་ན་ང་ཚོ་བོད་མེད་ཙང་བོད་ཀྱི་ནུས་པ་དེ་ཉམས་བྱས་མཐའ་མ་ག་འདྲ་རུ་བྱུང་རེད་རེད་བ། ཆོལ་ཁ་གསུམ་དགོས་ཡས་དང་དེའི་སྒང་ལ་ཆོས་བརྒྱུད་འདི་གི་དེ་གང་ག་མཉམ་དུ་མ་བྱུང་བ་ཡིན་ན་སྔོན་མ་དཀའ་ངལ་དེ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བྱུང་བ། ག་རེ་ཟེར་ན་མཉམ་དུ་མེད་ཙང་། བོད་བཙན་པོའི་སྐབས་ལ་རྒྱལ་ཐོག་34་བར་དུ་བོན་པོ་ལ་ཡ་ས་སྐྱེས་སྟོབས་རྒྱས་བོན་པོ་ལ་བོན་ཆོས་ལ་ཡ་དད་པ་གནང་དགོས། དེ་དུས་ཙམ་བོན་ཆོས་རེད། དེའི་རྗེས་ལ་ཡ་ད་ག་རེ་དེ་སྲོང་བཙན་སྒམ་པོའི་རྗེས་ལ་ཡ་ཨ་ནི་བོད་སིལ་བུར་འཐོར་བ་དང་ཨ་ནི་ས་སྐྱའི་སྐབས་སུ་ས་སྐྱ་ཨ་ནི་འདི་ནི་ག་རེ་ཕག་མོ་གྲུ་པའི་སྐབས་སུ་བཀའ་བརྒྱུད། ཨ་ནི་དགེ་ལུགས་པའི་སྐབས་ལ་དགེ་ལུགས། ཆོས་ལུགས་ཀྱི་སྟོབས་ཤུགས་གཅིག་གིས་གཅིག་གི་སེམས་གཅིག་ཤོར་བྱས་པ་ཡིན། རྗེས་ལ་ཡ་མཉམ་འདོགས་ཀྱི་གཅིག་བྱུང་བ་དེ་བྱུང་ཡོད་མ་རེད་བ། ད་མཉམ་འདོགས་དེ་ནུས་པ་དེ་གང་ག་མི་གང་ག་ལོ་ཐུགས་འདོད་ཁེངས་པ་ཅིག་སུས་བཟོས་གནང་ཐུབ་རེད། རྒྱལ་བ་རིན་པོ་ཆེ་མཆོག་གིས་ག་བ། སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་སའི་བྱང་ཆུབ་ཤིང་གི་འོག་དེ། ད་དེ་དུས་ཙམ་པ་ཆོ་ག་ཆོས་ལུགས་ཨ་ནི་དམ་ཚིག་གཙང་མ་བྱེད་རྒྱུ་གི་མནའ་བསྐྱལ་བ་རེད་གསུངས་འདུག་ཨ། ཁོ་ཚོས་ཀྱི་དམ་བཅའ་དེ་མུ་མཐུད་རྒྱུན་སྐྱོང་དེ་བསྐྱང་དགོས་དེ་མི་རབས་ནས་མི་རབས་བསྐྱང་དགོས་ཀྱི་ཡོད་རེད་ད། བྱས་ཙང་སྐུ་མདུན་གྱི་དགོངས་པ་རྒྱ་ཆེན་པོ་འདི་བཞེས་བྱས་ད་འདི་ལ་ཡ་རྒྱ་མི་ཞིག་ཡོད་རེད། རྒྱ་མི་ཞིག་ཡོད་རེད་ད། ད་གཅིག་སྒྲིལ་རེད་ཤག་ད་ལག་པ་འཆང་ས་མི་འདུག་བསམ་བྱས། ཆོས་ལུགས་དང་སྤྱི་འཐུས་ཁོ་ཚོ་ཚང་མ་འཐུས་མི་འདུག་ཚང་མ་མཉམ་རུབ་རེད་ཤག་སྟོབས་ཤུགས་གཅིག་ལ་སྒྲིལ་ཤག་བསམ་ནས་རྒྱ་མི་གིས་ད་ཞིག་ཡོད་རེད་ད། ད་ག་རེ་ཟེར་དགོས་རེད། དར་ནག་ཞྭ་ར་གིས་ད་ཆོས་འཐུས་སྤྱི་འཐུས་མོ་གོ་ལབ་དགོས་རེད། ད་ས་ཡིག་དེ་དགོས་རེད། ས་ཡིག་རྒྱ་གར་འགྲོ་དུས་གོ་ཡ་ཡོད་རེད། གོ་ཚད་ཚང་མ་བདེན་པ་ཡིན་མིན་གང་ཞིག་བུ་ལོན་དེ་ཡོད་ནང་བཞིན། ཐེངས་མ་དང་པོ་མིན་ན་གཉིས་པ། གཉིས་པ་མིན་ན་གསུམ་པ། གསུམ་པ་མིན་ན་བཞི་པ་དེ་འདྲ་འགྲོ་གི་འདུག་ཟེར་གོ་ཡ་ཡོད་རེད། ག་ཚོད་བདེན་རྒྱུ་ཡིན་ན་རེད་བ། གང་ལྟར་མོ་གོ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གནང་བ་དེ་མོ་གོ་ལབ་དགོས་རེད། ཞབས་འདྲེན་རེད་བ། ངོ་ཚ་ཡས། ཞབས་འདྲེན་ཞབས་འདྲེན་ཞབས་འདྲེན། ང་ཚོ་ག་རེ་བྱེད་དགོས་འདུག་དང་པོ་བོད་ཀྱི་འཐབ་རྩོད་འདི་སྒང་ལ་ཤུགས་རྒྱབ་དང་། རེད་བ། ང་ཚོ་གཅིག་སྒྲིལ་གྱི་ཐོག་ལ་ཤུགས་རྒྱབ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལས་སྐུ་ངལ་མེད་པ་ཅིག་གི་ཐོག་ལ་ང་ཚོ་ཤུགས་རྒྱབ་དང་། གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་དེ་ནི་ཆོས་ལུགས་སྤྱི་འཐུས་གོ་བ་འདུག་གོ་བ་མི་འདུག་དོན་གྱི་བདག་པོ་གཞིས་ལུས་མི་མང་གི་ཐུགས་ཐག་བཅད་ཀྱི་རེད། ཁོ་ཚོས་དཀའ་ངལ་ལ་ཡང་གདོང་ལེན་བྱས་སོ་སོའི་ཕ་ས་ཟིན་ཞུ་བ་རེད། ད་ལྟ་བཙན་བྱོལ་ནང་ལ་ཡོད་པ་དེ་ཚོ་གོ་སྐབས་ཡིན་ནའི་སོ་སོ། ཐོབ་ཐང་ཡིན་ནའི་སོ་སོ། གཏོར་བཤིག་བཏང་དགོས་བྱུང་ནའི་ངོ་ཚ་ལ། ངོ་རྒོལ་བྱེད་དེ་ངོ་རྒོལ་དང་ཞུ་གཏུག་ཟེར་མཁན་གྱི་body language ལབ་ཀྱི་རེད་བ། གཟུགས་པོ་གི་གུས་ཞབས་ཁུལ་རྒྱུ། གུས་པའི་རྣམ་པ། ངར་བའི་གི་རྣམ་པ། དེ་ནས་ཨ་ནི་བསྟན་དགོས་པ་རེད། ངར་བའི་རྣམ་པ་དེ་ལ་ངོ་རྒོལ་ཟེར་གྱི་རེད། གུས་པའི་རྣམ་པ་ལས། དཔེར་ན་ངའི་ཨ་མ་ལགས་ཀྱིས་ཕྱག་བཙལ་ནས། སྦྱིན་བདག་ཕུལ་ནས་སྤྱི་འཐུས་ལ་ཕྱག་བཙལ་ནས། ད་གང་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད་བ། ཨ་ནི་བསྟོད་པ་ཕུལ་དང་གང་ག་ལོ་གཅིག་པ་ཚུད་པ་རེད། བྱས་ཙང་ང་ཚོས་ཀྱི་དཀའ་ལས་བརྒྱབ་ཡོད་ད། བསྟོད་པ་གི་ཆེད་དུ། མི་རིགས་གཅིག་པ་གི་ཆེད་དུ། ང་ཚོ་ངམ་རིང་ནས་རེད། ང་ཚོ་སྔོན་ཆད་ནས་དཔེ་ཡོང་མཁན་དཀོན་པོ་རེད། ལྷ་ཁང་སྤུན་གསུམ་ནང་ནས་ངམ་རིང་དཔེ་ཁག་པོ་རེད། བྱང་སྔོན་ཆད་ནས་རེད་བ། ལྷ་རྩེ་ལང་ཀ་ཡིན་ཙང་ཉེ་ཡོད་རེད། བྱས་ཙང་ང་ཚོ་དཀའ་ལས་བརྒྱབ་ཡོད་ད། ཧོན་འདི་ལ་ཡིན། ད་དེའི་རྗེས་ལ། ང་འདི་སྤྱི་རྒྱུ་སྒེར་བདག་གི་ཁུངས་སྐྱེལ་འདི་ཀློག་རོགས་གྱིས་གསུང་མཁན་ཁ་ཤས་ཅིག་འདུག་སྔོན་མ་གོ་བ་ཙམ་ཡིན། ད་ལྟ་ཁུངས་སྐྱེལ་ནས་བྱས་ནས་འདུག་ཨ་ནི་ཏིས་ཏིས་ཀློག་རོགས་གྱིས། ཨོ་འདྲ་གསུང་གི་འདུག་ཨ་ནི་ང་ཀློག་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ངས་ཞུས་སོང་ང་། ངའི་ནང་མི་ཚང་མ་བཙོན་ཁང་ནང་ལ་ཡོད་རེད། པཱ་ལགས་དགུང་ལོ་26ལ་བསད་པ་རེད། ང་སློབ་གྲྭ་མཐོང་མྱོང་ཡོད་མ་རེད་ཡང་། ད་དབྱིན་ཇི་ཀློག་པ་ཡིན་ནའི་རེད། བོད་ཡིག་ཀློག་པ་ཡིན་ནའི་རེད། ངས་ཡག་པོ་ཞུ་ཀློག་གི་རེད་དགོངས་ཡས་ཀྱི་རེ་བ་མ་སྐྱོན་མེད་ཞེས་རེད་བ། ཡག་པོ་ཀློག་ཤེས་ཀྱི་མེད་ད། གང་ཤེས་པ་དེ་ཤེས་པ་རང་རེད་རེད་བ། དབྱིན་ཇི་ཀློག་པ་ཡིན་ནའི་ག་རེ་ཤེས་པ་དེ་རེད། བོད་ཡིག་ཀློག་པ་ཡིན་ནའི་ག་རེ་ཤེས་པ་དེ་རེད། འདི་ཀློག་པ་ཡིན་ན། མི་ཡིད་ཆེས་སྐྱེ་གི་འདུག་ཨ། གཞན་མེད་ཞེས་དཀྲོག་གཏམ་རྒྱག་མཁན་མང་དྲགས་ནས། སྐྱག་རྫུན་བཤད་མཁན་ཨབ་ཕྲུག་དེ་ཚོ་ཧམ་པ་ཆེ་དྲགས་ནས། མིའི་མགོ་ལ་ཕྱིན་བྱས་ཨ་ནི་དེ་འདྲའི་མ་རེད་ཟེར་སྐྱག་རྫུན་བཤད་ཀྱི་འདུག་ཨ། ད་དེ་རིང་ཁ་སང་དྲ་རྒྱ་འདིའི་བཀའ་དྲིན་གྱིས། ག་རེ་ཡིན་ནའི་ལས། ཕྱི་གསལ་ནང་གསལ་སོ་སོའི་གི་དྲང་པོ་བྱས་པ་ཡིན་ན། ཕྱི་གསལ་གྱི་ལམ་ཁ་ཅིག་འདུག་ཨ། གཞན་ང་ཚོ་མི་མང་དཀྱུས་མ། ཁྱེད་རང་དང་ང་མི་མང་དཀྱུས་མ། ཁྱེད་རང་དང་ངས་བོད་ཀྱི་ཆེད་དུ་ལྐོག་ཟ་རུལ་སུངས་བྱེད་མཁན་ཡོད་ན། མི་ངན་ཁ་རུ་བྱེད་མཁན་ཡོད་ན། ཐེར་འདོན་མ་བྱས་པ་ཡིན་ན་ང་ཚོའི་མི་རིགས་དེ་བརླག་འགྲོ་གི་རེད། དེ་འདྲ་ཡིན་ཙང་བརླག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་པ་དེ་ག་བ་བྱུང་སོང་། ད་དེ་སྔ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་རེད། ངའི་མི་ཡག་པོ་ཡོད་བཀའ་གནང་གི་ཡོད་རེད། ད་དེ་རིང་ཁ་སང་ག་འདྲ་འདུག་མ་རབས་ག་འདྲ་འདུག་ངོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་བསྡད་མཁན་མི་འདི་འདྲ་ཡོད་རེད་བསམ་གྱི་མ་རེད། དེ་ནས་ང་སྐད་ཆ་གཅིག་ལབ་ཡ་ཡིན། གང་ལྟར་དབུས་གཙང་གཞོན་སྐྱེས་ཚོགས་པ་དེ་ནང་ལ་ཡ་འདི་འདྲ་ཞིག་འདུག་གཞིས་ཀ་རྩེ་བཀྲ་ཤིས་ཟེར་མཁན་ཞིག་འདུག་སྔོན་མ་དེ་སྲིད་ཟུར་བློ་བཟང་སེང་གེ་ལ་སུད་སི་ལ་ཕེབས་དུས་ཡས་ཁོ་ཚོ་དེ་འདྲ་ཟེར། ཤུ་ནག་པོ་ཁྱོན་ནས་ལམ་ཁ་ལ་བོད་ཆས་གྱོན་ནས་ཨ་ནི་སྐད་རྒྱག་མཁན་གྱི་གྲས་རེད་ཟེར། སྔོན་མ་སྔོན་མ་ང་པར་དོ་སྣང་མ་བྱུང་། ད་ལྟ་གཞིས་ཀ་རྩེ་བཀྲ་ཤིས་ཟེར་གྱི་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་ནས་རེད། དེ་འདྲ་ཞིག་གོ་འདུག་ད་འདི་ཡང་མིང་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད་ད། ད་ངའི་དོགས་པ་ཅིག་སླེབས་སོང་། ང་སྔོན་མ་བདེ་སྐྱིད་གླིང་གཞིས་ཆགས་ནང་ལ་ཡོད་དུས། ས་གནས་གཞོན་ནུ་གི་ཚོགས་གཙོ་བཀྲ་ཤིས་ཟེར་མཁན་ཅིག་ཡོད་རེད། བཀྲ་ཤིས་ག་རེ་རེད། བཀྲ་ཤིས་ག་རེ་རེད། གང་ལྟར་དཔའ་བོ་དེ་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་ཀྱི་རེད། རྒྱ་གར་གསང་བའི་ལས་ཁུངས་ཀྱི་ལས་ཀ་བྱས་རེད། ཨ་མ་དེ་གཞིས་ཀ་རྩེ་བ་རེད། གཞིས་ཀ་རྩེ་བ་ལྷམ་སོགས་བུ་མོ་ག་རེ་ཅིག་ལ་ལྷམ་གོག་བཟོ་མཁན་གྱི་བུ་མོ་ག་རེ་ཅིག་ཡོད་རེད། འོ་འདི་རེད། འདི་གི་གཞོན་ནུ་ཚོགས་གཙོ་ཡིན་པའི་སྐབས་ལ། རྒྱ་གར་ཨོ་རི་ས་ གཞིས་ཆགས་ནས་པང་གདན་འཐམ་མཁན་ཕོ་གསར་མང་པོ་ཅིག་ད་གཞིས་ཆགས་ལ་ཁྲིད་ཡོད་རེད། པང་གདན་འཐག་ག་ད་འདི་དུས་ཙམ་པ་མི་དེ་ཡང་ད་གཞིས་ཀ་རྩེ་བཀྲ་ཤིས་ངེད་འདིའི་ནང་ལ་ཡོད་པ་དེ་ཡིན་ན། གཏོར་བྱས། ད་ལྟ་ཁ་སང་ང་ལྡེ་ར་ལྡུན་འགྲོ་དུས་ཙམ་པ་ཡིག་ཆ་དེ་ཚོ་འདུག་གཏོར་བྱས། ཨ་ནི་པང་གདན་འཐག་ཡས་ཀྱི་ལྕགས་དེ་འདྲས་ཡོད་རེད་བ། དེ་འདྲས་ཐེབས་ཐེབས་གཞུས་བྱས་རྒྱ་གར་སྤུ་གུ་དེ་ཚོ་སྣ་བུག་རལ་བ་དང་ཁྲག་ཐོན་པ་དང་དེ་འདྲས་བྱུང་བ་རེད། དེ་འདྲས་བྱུང་བྱས། འདི་གི་བཟོ་གྲྭའི་བདག་པོ་ཧ་ད་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ལས་ཐོག་རེད། ཨ་ནི་བཟོ་གྲྭའི་བདག་པོ་གཅིག་སྤྱི་མི་ཟུར་པ་རེད། མི་མང་སྤྱི་མི་ཟུར་པ་རེད། སྤྱི་མི་རྙིང་པ་ཟུར་པ་རེད། དཔང་པོ་ཡོད་རེད། ད་རྒྱ་གར་སྤུ་གུ་དེ་ཚོ་ཉེས་རྡུང་དེ་འདྲས་བཟས་ཙང་ཨ་ནི་ཁོ་ཚོས་ལབ་རེད། འོ་ད་འདས་ད་ང་ཚོ་མི་ལུང་པ་རེད། ད་ཁོ་ཚོ་ཨུ་རི་ས་གཞིས་ཆགས་ནས་ཡོད་རེད་བ། མར་ཕྱིན་བྱས་ཨུ་རི་ས་གཞིས་ཆགས་ཀྱི་ཁང་པ་ལ་མེ་རྒྱག་གི་ཡིན། སྤུ་གུ་དེ་ཚོ་ལབ་རེད། སྤུ་གུ་ཚོ་མེ་རྒྱག་གི་ཡིན། མེ་རྒྱག་གི་ཡིན། ག་ཟེར་ན་ཁོ་ཚོ་ཉེས་རྡུང་ཟེར་བ། ཉེས་རྡུང་བཏང་མཁན་ད་ལྟ་དེ་གཞིས་ཀ་རྩེ་བཀྲ་ཤིས་ཟེར། གང་ལྟར་སྐབས་དེ་དུས་ཙམ་པ་ཚོགས་གཙོ་དེ་བཀྲ་ཤིས། བཀྲ་ཤིས་ག་རེ་དེ་ཡིན། དེ་སུད་སིར་ཕྱིན་རེད། མཇུག་ཁོ་སྐྱབས་བཅོལ་ཞུས་རེད། ད་གསར་འབྱོར་ཡིན་ཟེར་སྐྱབས་བཅོལ་ཞུས་ཡོད་རེད། ད་དེ་གལ་སྲིད་དེ་ག་དུས་ཡིན་ནའི་སྤྱི་ཚོགས་དཀྲུག་མཁན་དེ་ཡིན་ན་ང་ཚོ་སུད་སི་གཞུང་ལ་ཡ་ད་སྙན་སེང་རྒྱག་ཞུ་དགོས་རེད། ཁོའི་པ་ཕ་དང་ཨ་མ། པ་ཕ་དེ་ག་ནི་གསང་བའི་ལས་ཁུངས་རེད། གསང་བའི་ལས་ཁུངས་རེད། ཡིག་ཆ་རྙེད་ཀྱི་རེད། ཁོའི་ཡིག་ཆ་རྙེད་ཀྱི་རེད། སྐབས་དེ་དུས་ཀྱི་གཞོན་ནུ་གི་ཚོགས་གཙོ་ཡིན་དུས་ཙམ་པ་རྒྱ་གར་དེ་འདྲ་གཏོགས་ཙང་གནས་ཚུལ་ཆེན་པོ་ཞེ་དྲག་རེད། ལྷག་ཙང་ངེད་ཀྱི་ནམ་སང་ཁོ་རང་ཨ་ནི་འདི་ག་རེ་བཀའ་ཤག་ལ་ཡ་ཞུ་བ་ཕུལ་བ་ཡིན། དེའི་གནས་ཚུལ་འདི་འདྲ་བྱུང་ཤག་འདི་དུས་ཙམ་པ་བདེ་སྐྱིད་གླིང་ལ་ཨ་ནི་བུད་མེད་དང་མངའ་རིས་དང་ཨ་ནི་མང་གཙོ་ཚོགས་པ་དང་དེ་ནས་འདི་དོན་གཉེར་གླིང་དང་ཨ་ནི་ཚེས་བཅུ་ལྷ་ཁང་དང་ཁོ་ཚོ་ཚང་མ་གིས་དེ་ལ་ཡ་ཁུར་གནང་ཡོད་རེད། ངས་དེ་ལ་ཡ་ཇུས་གཏོགས་བྱས་པ་ཡིན། ཨ་ནི་བཀའ་ཤག་གི་ཚོགས་ཆུང་ཐེངས་མ་གཉིས་རེ་ག་ཚོད་རེ་ཞིག་བཏང་བྱས་མཐའ་མ་དེ་སྤུ་གུ་དེ་ཚོ་ལ་ཡ་སེམས་པ་མ་ཕམ་པའི་ཆེད་དུ་སྒོར་མོ་3000་རེ་གནང་། ཨ་ནི་འདི་ནས་ཁོ་ཚོ་སྨན་བཅོས་ཀྱི་ཆེད་དུ་ཨ་ནི་ཕུད་མ་ཆོག་ལས་ཀ་ལྔ་བདུན་དེ་བཞག་བྱས་ཆོག་ག་དེ་འདྲས་ཟེར་ཐག་གཅོད་གནང་བ་རེད། ཐག་གཅོད་གནང་དུས་ཙམ་པ། བཀའ་ཤག་གི་ད་ལྟ་སྐུ་ངོ་འདིའི་མཚན་ང་དྲན་གྱི་མི་འདུག་ཡིན་ནའི་ལས། ངས་ཞལ་འཚོ་གི་ཡོད་དེ་ད་ལྟ་འབྲེལ་ཡོད་ཡོད་སྦེལ་ཀོབ་ལ་འགྲེལ་བཤད་ར་གནང་རྒྱུ་ཅིག་རེད། བྱས་ཙང་དེ་སྐབས་དེ་དུས་ཙམ་པ་རེད་བ། སྐབས་དེ་དུས་ཙམ་པ་འདི་ཡོད་རེད། རྒྱ་མི་གི་སྲིད་ཇུས་གཅིག་ལ་རྒྱ་གར་ཡུལ་མི་དང་། བོད་པ་སྐྱབས་བཅོལ་བ་གཉིས་ཀྱི་བར་ལ་ཡ་འགལ་ཟླ་ཟེར་བའི་གི་སྐད་ཆ་ཅིག་འདི་དུས་ཙམ་པ་ཡོད་རེད་ད། ད་ཆབ་སྲིད་ལ་དོ་སྣང་ཡོད་ཡོད་གང་ག་ལོག་གི་མཁྱེན་གྱི་རེད། མེད་པ་ཚོས་མེད་པ་རང་རེད་བ། མཁྱེན་གྱི་རེད། རྒྱ་གར་ཡུལ་མི་དང་བོད་པ་བར་ལ་འགལ་ཟླ་ཟེར་བའི་གི་སྐད་ཆ་ཅིག་ཡོད་རེད། དེ་འདྲའི་ཡིན་དུས། དེ་འདྲའི་གི་རྙོག་དྲ་དེ་འདྲའི་ས་གནས་གཞན་པ་ལས་བྱུང་བ་རེད། ང་ཚོ་གི་བདེ་སྐྱིད་གླིང་ལ་ཡ་གནས་ཚུལ་འདི་ལྷག་པ་དང་མགྱོགས་པོ་མགྱོགས་པོ་བཀའ་ཤག་གི་ཕ་ནས་སྐུ་ཚབ་ཕེབས་བྱས་ཐག་གཅོད་གནང་། ཨ་ནི་ད་ལྟ་དེ་ག་རེ་དེ་གཞོན་ནུའི་ཚོགས་གཙོ་དེ་བཀྲ་ཤིས་ག་རེ་གཞིས་ཀ་རྩེ་བཀྲ་ཤིས་ལགས་དེ་ཨ་མ་དེ་ཧང་གོག་ཟོན་གི་ག་རེ་ཚུལ་ཁྲིམས་འདི་གི་བུ་དེ་རེད་བསམ་གི་འདུག་ད་ངས་ནོར་ཡོད་ན་ངས་ཚོད་དཔག་ནོར་བ་རེད། བདེ་སྐྱིད་གླིང་གཞིས་ཆགས་ནས་དེ་ཡིན་པ་ཡིན་ན། སྔོན་མ་རྒྱ་གར་དང་ང་ཚོ་བོད་པའི་བར་ལ་ཡ་ཁོས་གི་འགལ་ཟླ་ཅིག་བཟོས་པ་རེད་ད། ད་ལྟ་དེ་བཟོས་པ་དེ་ག་རེ་དེ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་མི་བཟོ་གྲྭ་མི་དེ་ཚོ་དཔང་པོ་ཡོད་རེད། ཕ་གི་དཔང་པོ་ཡོད་རེད་ད། དེ་འདྲ་ཡོད་རེད། བྱས་ཙང་གཞིས་ཀ་རྩེ་བ་བཀྲ་ཤིས་སེང་གེ་དབུས་གཙང་ཆོལ་ཁ་ལ་ཡ་ཞེན་ཁོག་ཡོད་མདོག་མདོག་བྱས་ནས་རྟོག་པ་ཞེ་དྲག་རྒྱག་གི་འདུག་ཨ། རྟོག་པ་རྒྱག་ཡ་དེ་དབུས་གཙང་ལས་ལྷག་བསམ་ཆེ་དྲགས་ནས་ཡིན་པ་ཡིན་ན་ད། ཧ་ཙི་རྒྱལ་བ་རིན་པོ་ཆེ་གིས་རྩིས་གནང་གི་ཡོད་རེད། འབྲས་དང་མ་ལབ་ལབ་ཡ་འདྲ་བོ་འདྲ་དེ་འདྲའི་ད་ལབ་ཀྱི་མ་རེད་བ། ཁྱེད་ཚོ་ཡ་གི་རིག་གནས་གསར་བརྗེ་ཆེན་པོ་ཞུས་པ་ནང་བཞིན་འདུག་བ། བྱས་ཙང་གཞིས་ཀ་རྩེ་བ་བཀྲ་ཤིས་སེང་གེ་འདི་ལ་ཡ་འདི་ཡིན་པ་ཡིན་ན་བདེ་སྐྱིད་གླིང་གཞིས་ཆགས་ལ་འདི་འདྲ་རེད་ད། བཀའ་ཤག་ལ་ཡ་བཀའ་འདྲི་གནང་ཨ། སྐབས་དེ་དུས་ཙམ་པ་སྤྱི་འཐུས་ཚོགས་གཙོ་སྐུ་ངོ། ད་ཡང་ནོར་ཁ་ཆེ་ཆེ་གང་ལྟར་སྤྱི་འཐུས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིག་ཆ་ཡོད་རེད། དེ་དུས་ཙམ་པ་རྒྱ་ཡུལ་མི་དང་ང་ཚོའི་བར་ལ་དཀྲུག་ཤིང་བཟོ་མཁན་གཅིག་ད་ལྟ་དབུས་གཙང་གཞོན་སྐྱེས་ཚོགས་པའི་ནང་ལ་ཡ་ཁོ་ཡ་གའི་འདི་རེད་དོ། ད་ལྟེ་བའི་ནང་གི་ཟུར་གསང་དོན་མཁན་གཅིག་རེད་ཤག་བྱས་ཙང་འདི་མཁྱེན་རྟོགས་ཆེད་དུ་སྔས་མ་རྒྱ་གར་ཡུལ་མི་དང་ང་ཚོ་བོད་པའི་བར་ལ་ཡ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་འགལ་ཟླ་བཟོས་བྱས། སྐབས་དེ་དུས་ཙམ་པ་ང་ཚོ་ཐུན་མོང་གི་མགྱོགས་པོ་མགྱོགས་པོ་རུག་རུག་བྱས། བཀའ་ཤག་ནས་ཚོགས་ཆུང་མགྱོགས་པོ་བཏང་གནང་ཙང་གཞིས་ཆགས་ལས་ཁུངས་དང་དེ་ག་དེ་ཐུན་མོང་ནས་རྒྱ་གར་ཡུལ་མི་དེ་ཚོ་ལ་ཡ་སེམས་གསོ་ལམ་སང་འཕྲལ་དུ་བྱས་པ་ལ་བརྟེན་ནས་ཨ་ནི་ཨོ་རི་ས་གཞིས་ཆགས་མེ་སྲེག་བཏང་ཡོད་མ་རེད། གལ་སྲིད་ང་ཚོ་གི་མ་མའི་རླུང་གིས་ཁྱེར་ནས་འཛུམ་མེད་མེད། ཞལ་ཟས་ཁྱིས་ཟས་ནས་འཛུམ་མེད་མེད་བྱས་བསྡད་པ་ཡིན་ན། སྐབས་དེ་དུས་ཙམ་པ་ཨོ་རི་ས་གཞིས་ཆགས་ལ་ཡ་མེ་བརྒྱབ་ཡོད་རེད། ད་སེ་སྤུ་གུ་དེ་ཚོ་གདོང་པ་ལ་རྨ་བཟོས་དེ་འདྲས་བྱས་ཡོད་རེད། དེའི་གཞོན་ནུ་གི་ཚོགས་གཙོ་གི་ས་གནས་ཀྱི་མིང་གིས་གཞོན་ནུ་གི་ལྟ་བ་དང་ལམ་ཕྱོགས་དམིགས་ཡུལ་དང་མ་མཐུན་པའི་གི་ལས་ཀ་རྒྱ་ཡུལ་མི་གཏོར་མྱོང་ཡོད་རེད་ད་སེ། འོ་ཁྱེད་རང་ཚོ་དེའི་ནང་ལ་ཡོད་པ་དེ་ཁྱེད་རང་ཚོ་དེ་ཧ་གོ་དགོས་དེ། ངས་མ་ལབ་པ་ཡིན་ན་ཁྱོད་ཚོས་ཧ་གོ་གི་མ་རེད། ངའི་ནོར་འཁྲུལ་རེད། ངས་ལབ་ནི་ཁྱེད་ཚོ་གིས་ཡིད་ཆེས་ཀྱི་མི་འདུག་ན། བདེ་སྐྱིད་གླིང་ལ་སྐད་ཆ་དྲིས། བཀའ་ཤག་ལ་བཀའ་འདྲི་ཞུས། བཀའ་ཤག་ཡིག་ཆ་རྙིང་པ་ལ་སྔོག་འོ་དེ་འདྲས་སེ་མཁྱེན་གྱི་རེད། བྱས་ཙང་ད་ཆ་འདི་ཨ་ནི་འདི་ག་རེ་ཞ་ར་དར་ནག་དེ་ཚོས་ང་ཚོ་གཞུང་ལ་ངོ་རྒོལ་བྱེད་སྟངས་དེ་དང་རྒྱ་ནག་གི་གཞུང་ཚབ་ཀྱི་སྒོ་ལ་འགྲོ་གི་ཡོད་མ་རེད། ལྟོས་དང་། འདི་ནས་ཕ་རན་སི་ལ་ཡིན་ན་རེད་བ། ཊི་བེ་ཊན་ཚེ་རིང་ཡུལ་གྲུ་པ། ང་ཚོ་ཕ་གིར་ཨ་ནི་ཤིས་ཙང་བྲིས་ཆོག་མེད། བོད་བྲིས་དགོས་ཡོད་ཟེར་ལབ་ག་སྐད་རྒྱག་ག་ཡོང་རོགས་བྱེད་ཟེར་ག་འདྲ་ལབ་གི་མི་འདུག་ཨེ། སོ་སོའི་གི་བརྒྱུད་ལམ་དེ་བེད་སྤྱོད་བོད་སྤྱིའི་རྩ་དོན་ལ་ཡ་བཏང་གི་འདུག་ཨ། རྒྱ་འདྲེ་བསྟན་ཡང་འདི་འདི་འདྲས་བཏང་གི་འདུག་པས། བཏང་གི་མི་འདུག་ཨ། ག་དུས་ཡིན་ནའི་ནང་ལོགས་ལ། ག་དུས་ཡིན་ནའི་ནང་ལོགས་འདི་འདྲས་སློང་གི་འདུག་ཨ། འོ་འདི་ཧ་གོ་བ་བྱེད་དགོས་རེད་ད། འདི་ཧ་གོ་ཡ་དེ་གལ་ཆེན་པོ་རེད། རེད་བ། ལྷག་པར་དུ་ཕ་རན་སི་དེ་དཔེ་མི་སྲིད་རེད། ཆོལ་ཁ་ཆོས་ལུགས་མེད་པའི་གི་སྔས་མ་མི་གཅིག་རྒྱ་མིས་ག་རེ་ཟ་ཁང་ནང་ལ་ཡ་བསད་པའི་རྗེས་ལ་དུག་ལོག་དཀར་པོ་གྱོན། མི་རིགས་ཀྱི་གཅིག་སྒྲིལ་གྱི་རྣམ་པ་ག་ཚོད་སྟོན་སོང་། ང་ཚོའི་གི་ད་ལྟ་མིག་ལམ་ནས་མཇལ་མེད་བ། ཆོལ་ཁ་ཆོས་ལུགས་ཀྱི་ན་ཚ་མེད་བ། ཡག་པོ་ཡོད་བ། ད་ད་ལྟ་ཡ་གའི་ཁ་སང་ཝ་ར་ཎ་སི་གི་འདི་བཞིན་ལོ་མ་བརྒྱ་ཕྲག་གི་ལ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་མཁན་གྱི་མི་དེ་དབུས་གཙང་ས་གནས་ཀྱི་ཚོགས་གཙོ་ཟླ་བ་ཚེ་རིང་གིས་བསྐོས་པ་རེད་ཟེར་གྱི་འདུག་ཨ། ཡ་གའི་ཁོ་རང་མཉམ་དུ་བྲིས་བསྐོས་པ་རེད་ཟེར་གྱི་འདུག་ཨ། གལ་སྲིད་དེ་འདྲ་ཡིན་པ་ཡིན་ན། གང་ཟག་དུག་གི་རིགས་ལ་བསྙེན་ན་དེའི་འདབ་ཆགས་ཐམས་ཅད་དུག་ལབ་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ངས་གོང་དུ་ཞུས་ས། གཟབ་གཟབ་མ་བྱས་ན་ང་ཚོ་དབུས་གཙང་ཚོགས་པ་གཉིས་ཆགས་ཀྱི་རེད་ད། ཟླ་བ་ཚེ་རིང་གིས་ག་རེ་དེ་འོག་ལ་ཨབ་ཕྲུག་འདི་ཚོ་ང་ཚོ་ནང་ཁུལ་དཀྲུག་ཤིང་དང་། ཕྱི་དགྲ་བོ་ལ་ངོ་རྒོལ་མེད་པ་ནང་རྐྱང་རྐྱང་དཀྲུག་ཤིང་རྒྱག་ཡ་འདི་འདྲ་བྱས་པ་ཡིན་ན་ང་ཚོ་དབུས་གཙང་དུམ་བུ་གཉིས་ཆགས་ཀྱི་རེད་ད། ཆགས་སྲིད་པ་རེད་ད། ད་ལྟ་ཚོགས་པ་གཉིས་གཉིས་གཉིས་མང་པོ་འདུག་ཨ། ང་ཚོ་དབུས་གཙང་ཚོགས་པ་གཉིས་ཆགས་ཀྱི་རེད་ད། འོ་འདི་ཆགས་ཡ་འདི་ཨ་ནི་བོད་ཀྱི་ཆེད་དུ། དབུས་གཙང་གི་ཆེད་དུ། དབུས་གཙང་གི་དཔའ་བོ་ཚོའི་ཆེད་དུ། འོ་འདི་འདྲ་ཅིག་ཚོགས་པ་གཉིས། ཕལ་ཆེར་ཕལ་ཆེར་བཙུགས་དགོས་ཡ་ཅིག་རེད་ཤག་འདི་འདྲ་བསམ་གྱི་འདུག་ད་ལྟ་བྱེད་སྟངས་འདི་ཚོར་བལྟས་པ་ཡིན་ན་རེད་བ། ད་མི་མང་ཚོ་བསམ་བློ་ཡག་པོ་བཏང་ན་ཨ། རྒྱལ་བ་རིན་པོ་ཆེ་བཙུགས་པ་ལ་ཡ། ཡོད་རེད་བ། ད་ལྟ་སྲོལ་གཏོད་རྒྱུ་ཚོ་ངས་འགྲེལ་བཤད་སྐྱོན་འདུག་བ། ང་བཤད་མཁས་པོ་མ་རེད། ང་ནང་གི་ཨ་མ་ཞལ་ལག་བཟོས་ཐ་ཚད་ལོ་15 བོད་སྐད་རྒྱག་ས་ཡོད་མ་རེད། རེད་བ། དབྱིན་ཇི་ཆ་དབྱིན་ཇི་དེ་ག་རེ་རྒྱག་གི་ན་ཡག་པོ་ཅིག་དབྱིན་ཇི་རྒྱབ་བསྡད་ཡོད་རེད་ད། རེད་བ་དེ། ནམ་རྒྱུན་ནང་གི་སྐད་ཆ་དེ་ཡང་བཤད་ས་དེ་ཡོད་མ་རེད། བྱས་ཙང་གྲ་འགྲིག་པོ་མི་འདུག་ཁྱེད་རང་ཚོ་གསན་དང་། ཟམ་གདོང་རིན་པོ་ཆེ་བཀའ་མོལ་འདི་ལ་རྒྱུ་མཚན་འདུག་པས་མི་འདུག་ཨེ་རེད་བ། ཁྱེད་ཚོ་ལ་དགོས་ཡ་ཅིག་ཡིན་དུས་ཙམ་པ་ཟམ་གདོང་རིན་པོ་ཆེ་ལ་ག་འདྲ་བེད་སྤྱོད་བཏང་གི་ཡོད་མེད་པས། རེད་བ། ཟླ་བ་ཚེ་རིང་ལགས་ལ་ག་རེ་སྲོང་བཙན་གཟེངས་རྟགས་འདི་བྱེད་དུས་ཙམ་པ་འདི་ག་རེ་ཟ་རེད། སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་ག་འདྲས་ཨ་ནི་མཛད་སྒོའི་ནང་ལ་ཡ་ཨ་ནི་བེད་སྤྱོད་བཏང་གི་མེད་པས། ད་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱི་ཞལ་ནས་འགྲེལ་བཤད་བསྐྱོན་པ་དེ་ངའི་ངོ་དེབ་ནང་ལ་གཟིགས་ཆོག་ཆོག་ཡོད། ཟམ་གདོང་རིན་པོ་ཆེས་གསུངས་པ་དེ་གཟིགས་ཆོག་ཆོག་ཡོད། འོ་འདི་གཟིགས་རོགས་གནང་། དེ་ནས་ང་ད་ང་དྲ་རྒྱ་ལ་ག་དུས་ཡིན་ནའི་རེད་བ། ལྷག་བསམ་རྣམ་དག་བྱེད་ཀྱི་ཡིན། ལྷག་བསམ་རྣམ་དག་ཡིན། སྐད་ཆ་ཏོག་ཙམ་རིང་དྲགས་ཡོད་ན་ཁྱེད་རང་ཚོ་གསན་ཐུབ་ན་གསན་རོགས་གནང་། གསན་མ་ཐུབ་ན་གལ་ཡོད་མ་རེད། ཨ་ནི་ནོར་འཁྲུལ་ཡོད་ན་ཕར་གཡུག་བཞག་ན། ཐུགས་ཕན་གསོས་པ་ཡོད་ན་རྒྱུ་མཚན་འདུག་ན་བྲིས་གནང་། དོགས་པ་ཡིན་ན་དོགས་འདྲི་གནང་། རེད་བ། ཨ་ནི་རྒྱུ་མཚན་འདུག་ན་རྒྱབ་སྐྱོར་གནང་། རྒྱུ་མཚན་མི་འདུག་ན་ངོ་རྒོལ་གནང་། འོ་འདི་རེད། འོ་ཐུགས་རྗེ་གནང་། བོད་རྒྱལ་ལོ། ཨ་ནི་འདིའི་རྗེས་ལ་ང་ཟླ་བ་ཚེ་རིང་ལགས་ཀྱི་སྐོར་ལས་ཤོག་ལྷེ་གཅིག་གཉིས་ཅིག་ཀློག་གི་ཡིན་ད། ཨ་ནི་གང་དེ་ལ་ཟླ་བ་ཚེ་རིང་ལགས་ཀྱི་སྐོར་ལ་ཡིན་ཟེར། མ་གཞི་ཁོ་རང་གི་སྤྱི་རྒྱུ་སྒེར་བདག་སྐོར་ལ་ཡིན་ཟེར་བྲིས་ཡིན། དེ་ཁ་རྩང་མ་ཀློག་པ་ཡིན་ན། ཡང་སེང་གེ་ཚོ་གི་ཏོག་ཙམ་དབུ་ཚད་ཆེད་དུ་དེའི་ཐོག་ལ་ཡང་སྔོན་མ་དེ་འདྲ་ཡིན་ན་མེད་ན་བསམ་བྱུང་། ད་ཡིག་ཆ་དེ་ཚོ་དཔང་རྟགས་དེ་འདྲ་བསྟན་དུས་ཙམ་པ་ཡག་པོ་མགོ་ཚོས་སོང་གསུང་མཁན་དེ་འདྲ་འདུག་ཨ་ནི་ང་རང་ཡིན་ནའི་དགའ་བོ་བྱུང་། ཐུགས་སྣང་གནང་མཁན་དེ་ཚོ་དེ་འདྲ་ཞིག་ཐུགས་སྣང་གནང་དུས་ད་ང་དེ་ནས་ཤོག་ལྷེ་ཁ་ཤས་ཤིག་ཀློག་ཡ་ཡིན་ད། ཏིས་ཏིས་མིན་ཞིག་དེབ་ཀློག་ཐུབ་མ་རེད་བ། ཨ་ནི་དྲ་གྲོགས་རྣམ་པ་ལྷན་རྒྱས། ཁ་སང་ཡུ་ཊུབ་གཉིས་ཀྱིས་ངས་དེ་བཅད་གཏུབ་མ་གནང་བ་བྱས་རང་ཅག་ཁོ་རང་བཞག་བཞག་བསྔགས་བརྗོད་ཡོད། ཐུགས་རྗེ་ཆེ། ཨ་ནི་དྲ་བདག་མང་པོ་ཅིག་གིས་བོད་སྤྱི་པའི་གི་རྩ་དོན་དང་འབྲེལ་བ་འདུག་དགོངས་བྱས། ཨ་ནི་རྒྱབ་སྐྱོར་མང་པོ་ཞེ་ཅིག་གནང་བཞག་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་རྒྱལ་ལོ། ང་ཚོ་བོད་ཀྱི་ཆེད་དུ། ང་ཚོ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ཆེད་དུ། ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་ད། སྔོན་མ་བོད་ནང་ལ་རྡོག་རྩ་གཅིག་སྒྲིལ་དེ་མ་བྱུང་ཙང་། ཨ་ནི་ང་ཚོ་མཐའ་མ་དགྲ་ཡི་འོག་ལ་ཡ་ད་ལྟ་ང་ཚོ་འདི་འདྲའི་མྱངས་དགོས་ཡོད་རེད། ད་མ་འོངས་པ་མི་ངན་སྡུག་གྲུང་གི་གཡོ་ཇུས་ཀྱི་འོག་ལ་ཡ་མ་འགྲོ་བ་འབོད་སྐུལ་ཞུ་གི་ཡོད་ད། བོད་རྒྱལ་ལོ། འདིའི་རྗེས་ལ་ང་ཀོ་པི་ཞིག་ཞུས་ནས་ཟླ་བ་ཚེ་རིང་ལགས་ཀྱི་སྐོར་ལ་བིས་ཞིག་ཀློག་ཡ་ཡིན། འདི་ནས་རིམ་པས་རིམ་པས་ཀློག་གི་ཡིན། ཨ་ནི་དེ་དྲ་གྲོགས་གང་མང་ཕེབས་རོགས་གནང་། ད་ལྟ་དེ་91འདུག་ད་དུང་མུ་མཐུད་ནས་ཕེབས་རོགས་གནང་། ང་མགྱོགས་པོ་ཡོང་གི་ཡིན།